ཡ། ངས་ས་ཆ་ཆེ་ས་འགྲོ་གི་རེད་ད། ས་ཆ་ཆེ་ས་ལ། བོད་འགྲོ་བོད་འགྲོ་ས་ཆ་ཆེ་ས་ན་བོད་འགྲོ་ཉ། ངོ་མ་ཚ་པོ་མཛད་དེ་ཨ། 但是我害怕，等一下他会。 发是发狠的。 发狠的话，我害怕。 发我们就等那个这个狠一点。 你这样啊，我教你啊，给。 哎呀，那啥。 ད་ཚེ་ཞབས་པོ་དང་རྒས་ངོ་མ་འདུག་གོ་རྒས་ཡོད། 老师，你做这个惩罚哦。 ཨ་ཁུ། ཡ། 老师，对不？ 啊，可以。 不可以嘛，教练就没教机器人的。 那等一下把他电脑没事啊，他要对得起榜一的票了。 教练，他这。 你安那谁呀？安那。安那谁对呀？ ག་འདྲ་བྱེད། ག་འདྲ་བྱེད་འདྲི་ཡོང་། དེ་འདྲ་འདྲི་ས་དུ་གོ་ལ་པ་ཉིན་ནས་ནོ་ཅོ་ཡ། ཅི་འདྲ་ཞིག་འདྲི་དུ་ཁ་གར་ཚུད་དོན་དུ། ཅི་འདྲ་རེད་ད་བུ་འདྲ་ཤི་རྒན་ཁ་ཕན་འདྲི་གི་ལེ་རེད། ཀོ་མ་འཇའ་ཡ། ཤི་རྒན་ཁ་འདྲི་མི་ང་ཅི་རེད་ནི་ཆུ་དུ་མ་ཡ། ང་གི་ཅི་འདྲི་དགོས་རེད་ཡ། ཨའི་ང་ཤི་རྒན་ཁ་འདྲི་ཅི་ཚོར། 你们也要做我贼吗，宝宝？ 你点关注，可以点个关注。 ཨོ་ཡ་ད་ཤི་རྒན་ཁ་འདྲི་ག་གྲོང་མོ་ཡོད་ཀ་ངས་འདྲི་ཅི་ཨ། བོད་ཉི་མ། ད་འདྲི་བརྗོད་ས་མ་གྲོང་འདྲི་ཤི་རྒན་ཁ། བོད་ཉི་མ་ལ་བསམ་པས་མ་ཚོར་བ་མ་ཚོར་ཡ། ས་ཐུག་གོ་རེ་ཡ། མགོ་ས་ཐུག་གོ་རེ་ཡ། མགོ་ས་ཐུག་གི་རྐང་པ་མི་མ་བྱུང་བ་ཅི་འདྲ་ཐོས་ལོ་རེད། ཐུག་ལོ་རེ་ཡ། བོད་ཉི་མ་ལ་ཐུག་འདི་ངས་སྔ་མ་གཞུང་ཉོས་ཕོ་ཁེ་རེ་དུ་འགྲོ་ལ་པ་ཕོ་ཁེ་གོ་ཚ་ཡོད་དོ། སྔ་མ་གཞུང་ཉོས། 如果不是亲眼所见，我是万万不能。 对吧？我给他配这个音乐啊，你这样这样，我给你配音乐，配这样。 ཡ། མ་རེད་ཡ། སྐད་གོ་མ་ཐུབ་ཡ་མ་རེད་ཡ། 如果不是亲眼所见，我是万万不能。 གི་ད་དེ་འདྲ་འདྲི་རེད་ཙི། ད་ཅི་སེམས་ཅི་དུ་ན་འདྲི་རེད་ཙི། ཕ་རུ་སི་རུ་ཨུ་རུ་གོ་དུ་ཙི་རུ་གོ་ཙི་རུ་ཙི་རུ་ཨུ་རུ་གོ་དུ་ཕ་རུ་གོ་ཐེངས་མ་ལྔ་ཟེར་གོ། ཕ་རུ་སི་རུ་ཨུ་རུ་གོ་ཙི་རུ་གོ་ཙི་རུ་ཙི་རུ་ཨུ་རུ་གོ་ཕ་རུ་གོ་ཕ་རུ་སི་རུ་ཨུ་རུ་གོ་ཙི་རུ་གོ་ཙི་རུ་ཙི་རུ་ཨུ་རུ་གོ་ཕ་རུ་གོ། ཕ་རུ་སི་རུ་ཨུ་རུ་གོ་ཙི་རུ་གོ་ཙི་རུ་ཙི་རུ་ཨུ་རུ་གོ་ཕ་རུ་གོ། 但是给了你钱，现在不要送，现在不要送了。哎呀，你打，给我，你在打的时候你帮我一把，你在打的时候你帮我一下，好不好？谢谢你们。 刚刚那个吧， 这个惩罚做完了。 所以等一下吧。 所以等一下吧。 ང་ཚོ་ནི། ཡ་ཟི་དེ་ད་བཟོ་མ་བ་རང་བ་རེད། བཟོ་མ་བ་ཟི་བོད་དེ་ས་ཅི་རེད། ཟི་དེ་ལ་ལྷ་ག་གི་བཟོ་བ་རེད། རི་ས་ད། ང་རི་ས་ད། ཨ་མ་བཟོ་བ་ཅི་མ་རེད་བརྒྱ་ཆ་100། ཧའི་ཁྱོད། 谢谢。帮我多点点关注，帮我多点点关注。ལྷ་མོ་གྲོ་ཙི། 等一下，帮我一下，好不好？等一下，帮我一下，可以吗？ ལྷ་མོ་གྲོ་ཙི། ཁྱེད་ཚོ་ད་ལྷ་མོ་གྲོ་ཙི་དེ་འདི་ནི། 哎，对面去逛大街吧，他没准备好的饭。 好，我可以，可以。 哦。 ཐེངས་མ་ཕ་རི་ཚུ་རུ་ཨ་ལོ། ལོ་ཨ་ས་ལོ་ད། 不是这样的。 ལོང་གི་མ་མོ་དེ་ནི་ཉལ་ཆོག་རོ་ལོང་གི་རེད་མོ། ཉལ་ཆོག་རེད། ཉལ་ཆོག་རེད། སྐར་མ་ཚོ་ཉལ་གི་རེད། ཨ་སོ་དེ་ཐེངས་མ་ལྔ་ཟེར་གི་རེད། ཕ་རི་སི་རི་ཨུ་ལུ་གོ་འདི་ཚི་རི་གོ་ཚི་རི་ཚི་རི་ཨུ་ལུ་གོ་འདི་ཕ་རི་གོ་ཟེར། ད་དེ་ཚོ་ཤེས་ས་མི་འདྲ། ཕ་རི་ཆི་ཟེར། ཕ་རི་ཙི་ཨ་རི་ཙི་ཨ་རི་ཙི་ནི་ཕ་རི་ཙི་ཙི་ནི། ཕ་རི་གོང་ཚུར་འཇོག་ཚུར་གོང་ཕ་རི་འཇོག་ཟེར། ཕ་རི་སི་རི་ཨ་ལ་གོ་ནི་ཚི་རི་ཤོ་ཚི་རི་སི་རི་ཨ་ལ་གོ་ནི་ཕ་རི་ཤོ་ཟེར། ཚི་རི་ཨ་རི་ཇ་ཨ་རི་ཇ་ཨ་རི་ཕ་རི་ཙི་ཕ་རི་ཇ་ཕ་རི་ཙི། ཕ་རི་ཇ་ཨ་རི་ཇ་ཨ་རི་ཇ་ཕ་རི་ཇ། ཨ་ཅེ་ཕ་རི་ཙི་ཅི་མི་ག་མོ་འཇོག་སྐལ། ཨ་ལ་ཇ་ཕ་རི་ཇ་ཚར་ཇོ་ཅོ་ཇོ། 哦呀，咱放其他一个吧。 老师放。 我在上班，你们下班了，我上班上班了。 你辛苦了。 好好好。 你放大放大。 གོང་ཁྲོས་གོང་ཁྲོས། ཕང་ཏ། ཡ་རྒན་མོ་ཁྱོད་རང་ཡོང་གི། འདི་ལ་ཚ་པོ་ཡོད་རེད། སྙན་ཆ་ངས་ཤེས་ཡོད། འདི་ལ་སྙན་ཆ་ཅི་ཟེར་ཡོད། ལ་ཀ་ཉན་ནས་ཏོག་ཅི་འདྲ་ཡོད་དེ་ལ་སོ། ཅི་འདྲ་ཡོད་སུ་དེ་འདྲ་ཕེབས་པས། ཅི་འདྲ་དེ་འདྲ་ཤེས་ལོ་ཅི་འདྲ་ག་རེ་ནོ། ཨ་རེ་ངས་ཁྱོད་བོད་ཉི་མ་ལ་ཚུར་ཆོད་མི་འདུག་ན་ཤོ་ཉིན་ཁ་ཀོང་ངོ་གོ། ལོང་དགོས་མ་རེད་ཡ། ལོང་དགོས་མ་ད་དེ་རིང་དེ་ན་ཉིད་དུ་ཟེར། མཛོ་ཤེས་སོང་མ་ཐུབ། དེ་ཟེར་མ་ཤེས་ན་一二三四ཟེར་རེད། བརྒྱ་ཐམ་པ་བརྩིས་པ། 好呀，一二三四五六七八九十十一十二十三十四十五十六十七十八十九二十二一二三四五六七八九三十三一三二三三三四三五三六三七三八三九四十四一四二四三四四四五四六四七四八四九五十五一五二五三五四五五五六五七五八五九六十六一六二六三六四六五六六六七六八六九七十七一七二七三七四七一七四七五七六七七七八七九八十八一八二八三八四八五八六八七八八八九九十九一九二九三九四九四九五九六九七九八九九一百。 ཡ་ད་ས་རེད། 开心。 我不看，我不看，不看。你干什么？他没有看清。 ཨ་སུ་ད་སི་དེ་ཟེར་མ་ཤེས་ན་གཅིག་གཉིས་གསུམ་གྱི་བརྒྱ་ཐམ་པ་བརྩི། 不是不是卡罗。 咱们家的事情。你什么意思？我也叫你，你懂。你哪念我的这个呢？你 有回来兄弟。ད་ཕ་དེ་ཅི་མ་གཏོགས་དེ་རེད་ཡོད་ཉི་མ། ཁ་མིན་དོ་ཁར་དེ་བཟོ་རུ་ཅིག་དགའ་ཆོག་ལའི། ཅིག་ཅིག་ཆོག་ཅིག་ཁ་མིན་ཚོ་ཚང་མ་དོ་ཁར་ཅིག་ཟེར་ཁྱིམ་ནང་། གི་དེ་འདྲ་ལོ་པ་རྡོ་རྡོ་ཡ་སམ་ཨ་འདི་ཙེ་བདེ་མོ་ཀྲོང་གོ། ཙེ་ཚ་ཡི། ཙེ་ཚ་ཡི་ལ། ཨོ་ཁྱོད་ལོ་པོ་སྙན་པོ་ཡོད་ས་ལ་ང་འཇོན་ད་ཙེ་ཡོད་ད། ངའི་བོད་ཉི་མ་ལ་ཁྱོད་ལོ་པོ་སྙན་ཆ་ཅི་འདྲ་ད། ཨ་རོ། ཡང་དག་ཨ་འདི་ལོ་པོ་ཅི་འདྲ་ལྟ་གི་འདུག་ནི། ཨོ་བླ་མ་ལ་ཤོག་སངས་རྒྱས་ལ་ཤོག་ཆོས་ལ་ཤོག་དགེ་འདུན་ལ་ཤོག་ཤ་ནས་དང་པ་དཀོན་མཆོག་གསུམ་གྱི་ཁ་འདོན་ཞིག་ཀར་ཀ་བླ་མ་ཆེ་ན་མ། ཉི་མ་ནས་གོ་གྲུ་པོ་ལ་ལ། མདོ་སོགས་ང་གཉིས་ཉིད་དེ་ས་མགྲོན་ཁང་ད་ཕི་སོན་དུ་དེ་ཁོང་ཀྱི་ཆེད་དུ་ཟ་རོ། ད་ཅི་ཤེས་ཡ་དེ་ཚང་མ་ཧ་གོ་ཚ་ཐིག་ཡོད་གོ། མདོ་སོགས་ང་གཉིས་སྡོད་དེ་ས་མགྲོན་ཁང་ད་ཕི་སོན་ཚེ་ཨ་སང་། ཁ་དྲོ། ཁ་དྲོ་དེ་དེ་ཚ་དེ་ད་ཚ་ཁྲི་ཁྱེད་ཚ་དེ། དུད་འགྲོ་གྲོང་ཁ་མཐོན་པོ། ཨ་འབྲོག་གྲོང་ཆེན་པོ་དང་ཅི་རུ་ཁུ། ཡ། ཡ། མུ་མཐུད་ཡོད། ཉི་ཟླ་ཟླ་བ་གསུམ་དང་གི། ཉི་གསུམ། ཉི་གསུམ་མི་ཚེ་ད་མེད་དུ་གྲུ་པོ་བཟོ་དུ་དཀའ་ལས་རེ་ཅི་ཨང་གི་སེམས་ནོ། དཀའ་ལས་འགི་ང་ད་གྲུ་པོ་གསར་པ་ཡིན་དེ་ཐོག་ཤེས་མང་གི་ལ། སྐད་དེ་ནོ་ཅི་འདྲི་རེད། སྐད་འདི་ནོ་བཟོ་འདྲ་ཤེས་འདྲ་ཅི་ཅོ་ལས་ཚེ་རིང་རྒྱུ། དང་པོ་ཕ་རྒྱ་ཐུ་ན་ཕི་ཞོག་ཅོ་ཅིག་གོ་ན། མི་དགོས་མི་དགོས་ད་དང་པོ་ཕ་རྒྱ་ཐུ་ན་ཕི་ཞོག་སྐད་དེ་ཚུར་ལོང་ཕ་ཡི་ག་ནས་ཡིན་དེ་ཚོ་ངོ་སྤྲོད་བྱེད། ཕ་རྒྱ་ཐུ་ན་ཕི་ཚོའི་གཟུགས་པོ་ཆེ་ཆུང་དེ་ནོ་ཅི་འདྲི་གི་ཡག་ཅིག་ལོང་དང་། ཡོ་ཨ་གེ། ངས་ཅ་ལག་འདི་ནང་ཚུད་དེ་སོགས་ཅི། ཡ། 我唱这个，就唱。 ཧྥན་ཏ་བཟོ་སྦྱང་གི་ཧྥན་ཏ། ཧྥན་ཏ་ཡོད་ཀྱི་རེད། ཚེ་རིང་ཅན་ང་གཅིག་ལྟ། ཁྱོད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་དཔལ་ཡུལ་རྫོང་ཐོག་ནས་རེད། དཔལ་ཡུལ་རྫོང་ཐོག་ནས། འདི་རུ་ཡོད། འདི་རུ་ཡོད་ཚེ་རིང་ཅན། འདི་རུ་ཡོད་ཨང་། ཨའི་ཅི་ཕན་མ་དེ་ད་ད་ཅི་ཡང་ལོ་མ་ལོ་ཁྱིམ་ལ་མ་ཇོ་རིན་པོ་གར་ག། འདི་རུ་སུ་རེད། འདི་རུ་ཨང་། འདི་རུ་སུ་རེད་ཟེར་དུ་ཅི་རེད་ཟེར། ཨ་འདི་ཧྥན་ཏ་བཟོ་གི་མིན་ག་ཁྱོད་ཙམ་མིན་ནས། ད་ཅི་ཧྥན་ཏ་བཟོས་མ་བཟོས་ཅི་ལ་མ་འདི་རུ་ཡོད་མིན་གི། ཁྱེད་རྣམ་པ་ལས་ཤེས་ནས་འདི་རུ་མེད་ན། འདི་རུ་མེད་ན་ཚོད་ལྟ་བཟོ་གི་ནོ་དྲན་ད་ཅི་ཕན་ལ་མ་དེ་ཡིན། ཨོ་ད་དེ་ཅི་བཟོ་གི་ས་བཟོ་གི་གི་གི་པ་ཕན་རེད་ས་ལ་ཡོད། འགྲིག་གི་ཡོད། ཁྱོད་ཚོ་མནའ་མ་འགྲོ་གི་དྲན། འགྲིག་གི་ཡོད་འགྲིག་གི། འགྲིག་གི་ཡོད་རྒན། འགྲིག་གི་དེ་ཡོད། གཉིས་ཡོད། ག་རེ་ཕ་ལེ་ཕི་སོན་དོ། ཡ། མི་ཤེས། འོ་ད་ཅི་དེ་འདི་རུ་ཡོད་ནི་ཡོད་ལེ་རེད་དེ་ཅི་དེ། ཁ་བོད་ཉི་མ་ལ་འདི་རུ་ཡོད་ཐ་ཤི་ཅེ། འདི་རུ་ཡོད་ན་ཅི་བྱེད་ཡ་མ་རེད། སྤྲིན་ཁྲ་རེད་དེ་རིང་སང་ཉིན། བོད་ཉི་མ་ལོ་ཚོ་རྩེ་ཁྲ་རེད་དེ་སྐད་ཆ་དེ་རྩེ་ཁྲ་རྩེ་ཁྲ་ནང་ནས་རྩེ་ཁྲ། འདི་རུ་ག་ཡོད་རེད། རྒྱ་ཁོག་ལ་ཡོད་རེད་དེ་བོད་ལ་ཡོད་རེད། རྒྱ་ཁོག་ལ་ཡོད་རེད། ཁྱེད་གཉིས་མཉམ་པོ་ཡོད་ཡིན། མཉམ་པོ་མེད་འོང་། ང་དཔལ་ཡུལ་རྫོང་ཐོག་ལ་ཡོང་། ཨང་འདི་རུ་རྒྱ་ཁོག་ལ་ཡོད། ཁྱོད་བོད་ལ་ཡོད་འདི་ལས་རེད། ཨོ་དེ་འདྲ་རེད་གི། རྩེ་ཁྲ་རེད། འདི་རུ་མེད་མ་ས་ཡོད་རེད། སྤྲིན་ཁྲ་རེད་ཅི་དོན། བོད་ཉི་མ་ལོ་ཚོ་དེ་ནས་ཡ་ཡི་ལོ་ལྟ་ཡིན། ལོ་28། 28། དེ་ནས་གི། ཡ་ཡ་ཡ་དེ་ནས་ཅི་སོང་འགྲོ་ད་ཅི་དགོས། ཁྱོད་ལ་རེ་བ་ཅི་ཡོད། རེ་བ་ཨོ། ཨོ། ད་རེ་བ་ཟེར་ན་ཅི་འདྲ་ཟེར་གི་བསམ་གོ་ཟེར་གི་ལེ། དེ་ནས་ཁྱེད་མནའ་མ་དུ་མནའ་མ་དུ་ཚོ་དུ་ཚེ་རེད་ཙ་དེ་ཁྱོད་མནའ་མ་མང་པོ་ཉུག་ཤི་སིང་གི་ལེ་སོ་སིང་གི་ལེ། ཁྱོད་ལ་རེ་བ་ཅི་ཡོད་ཟོ་དུ་ཚུ་བཤད་གི་རེད། ང་མནའ་མ་དུ་ཡོད་ནི་ཅི་ཁ་གཏོང་ཡོད། ད་ང་མནའ་མ་སུ་རུ་ཅི་ཟེར་གི་དྲན། ཁྱོད་མནའ་མ་སུ་རུ་ཅི་ཟེར་གི་དྲན་ཨང་། ཡི་གེ་རྒྱ་ཡིག་བོད་ཡིག་ཅི་བྲི་ཤེས། གྱིས། རྒྱ་ཡིག་ཤེས་དུ་བོད་ཡིག་ཤེས། བོད་ཡིག་གྱིས་རྒྱ་ཡིག་གྱིས་ཅི་ཤེས། ཀྲོང་མི་ཤེས། སློབ་གྲྭ་ཉིན་གཅིག་འགྲོ་མ་མྱོང་། ང་རུ་དེ་ཅི་ཟེར་གི་རེད། ང་རུ་ཁ་ད་གཞུང་ཟིག་དེ་འདྲ་ཡིན། ཁ་པང་ནང་ད་གཞུང་ཟིག་གན་རྒྱ་ཡི་གེ་བྲི་ཤེས། ཤོག་གུ་དཀར་པོ་ཁ་སྣག་ཚ་ནག་པོ་ཁ་གན་རྒྱ་ཡི་གེ་བྲི་ཤེས། བྲི་ཤེས་བྲི། བྲི་ཤེས། ཨོ་ཡ། རྒྱ་ཡིག་བོད་ཡིག་ཅི་བྲི་ན་ཆོག་རྒད་པོ་ཡོད་དེ་མ་འོངས་པ་ཟ་ཁྲེ་ཆེ་གནས་འགོ་ཅི་རོ་ལྷོ་ན། འགན་ཚང་མ་ང་ལ་ཡོད། གོང་ཁྲོས་པ་དེ་ལ་འགན་མེད་ཚོ་ཡི་གེ་བྲི་དགོས། དེ་བྱས་ན་ང་གཉིས། དེ་བྱས་ན་ང་གཉིས་ཕི་ཁེ་ཅིག་རྗེས་དེ་མེད་ན་དེ་ང་འགྲོ་ཡིན། འགྲོ་ཡིན། བྲི་ཆོག་བྲི་ཆོག་ཨོ་ཡ། བོད་ཉི་མ་ལ་ཅིག་གྲགས་ཏེ། ལ་རི་ལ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 ་རི་ལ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 ་རི་ལ་མོ་ལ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 ། ཤོག་འདི་མ་ཤོག་ཚ་ལེའུ་ཧྥན་པེ། ཉི་མ་ལོ་ཚོ་སྐར་མདའ་ནང་ཁ་ཅིག་སྐྱེ་གི་རེད། ཤོག་ཚ་ལེའུ་ཧྥན་པེ། ཡོ་ཕྱོགས་སུ་སོང་ཡོ་ཕྱོགས། བཀའ་དྲིན་ཆེ་བཀའ་དྲིན་ཆེ། མ་ཡོང་ན་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། གང་ཤེས་བཀྲ་ཤིས་ཕུན་ཚོགས། ཤེས་ཤེས་བདེ་དགེ་བཀྲ་ཤིས། ཤེས་ཤེས་འོ་མ་འདི་བླ་རྡོ་ཆོས་དགའ། གང་ཤེས་འོ་མ་འདི་བདེ་དགེ་བཀྲ་ཤིས། ཕོ་ལྷ་དགྲ་ལྷ་གསུམ་གྱི་བུ་རྒྱུད་ཐམས་ཅད་བཀའ་དྲིན་ཆེ་ཨ་བོ་ཡོ་ཞིང། བཀའ་དྲིན་ཆེ་བཀའ་དྲིན་ཆེ། མ་ཡོང་ཡོ་ཕྱོགས་སུ་སོང་ཡོ་ཕྱོགས་ཡོ་ཕྱོགས་སུ་སོང་ཡོ་ཕྱོགས། ཚ་པོ་མ་ཅིག་ཁ་ནང་མོ་ཚ་པོ་མ་ཅིག་གང་ཤེས་སི་ན་ནང་རྒྱ་གཞུང་འདི། ཏི་ན་ནང་རྒྱ་རྫས་ཟེར་ར་དེ་དེ་ལྷ་རྡོ་ཆོས་དགའ་རྫས་ལས་ར་དེ་ཁོང་རྣམ་པ་ལ་རྐང་འགྲོ་རེ་རེ་རྒྱས་རོགས་དེ་ཁྱོད་མི་ནུས་པ། ཁ་ཁྲང་རྫས་ལས་ར་དེ་ཨ་ཚི་རྫས་ཟེར་ར་དེ་བོད་རྫས་ཟེར་ར་དེ། ཉི་མ་ཨ་ལོ་ཚོ་སྐྱ་རེངས་དང་པོ་དེ་གཉིས་པ་གསུམ་པ་བཞི་བ་དེ་ཡ་ཏོག་དེ་ལ་མི་བརྒྱ་རེ་བརྒྱ་རེ་གི་དོ་ཁུར་རེ་རེ་འཇོག་དོ། སི་ན་ནང་རྒྱ་རེ་ཡིན་ན་ཅ་ལག་རྙིང་པ་ཕུད་བཙོང་རེ་ཚུར་ཉོ་རེ། ཁ་ཚོང་ང་ལྷ་ས་བྲང་ཁུལ་ཁ་ཡིན་ངས་ཐོས་ཤིང་ཁོང་ཤི་པོ་རྒྱ་དེ་མི་ཉེ་ཅིང་གི་བོད་ཉི་མ་ལོ་ཚོ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚུལ་ཁྲིམས་ཨ་བོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་བསོད་ནམས་ཡོན་ཏན་དགོས་ཀྱི་བཀའ་དྲིན་ཆེ། ཚུལ་ཁྲིམས་ཡག་ཞུ། ཨ་འདི་ཤེས་ལོ་མང་གི་རྫས་གི་ན་ཀྱི་ཚ་པོ་མ་རེད། འགི་རྫས་གི་ན་གི་ཚ་པོ་མ་ད་ཚ་པོ་འགི་ནི་ནང་བོད་ཉི་མ་ལོ་ཚོ། ཁ་མདོག་གང་ག་བཀའ་དྲིན་ཆེ་ཨ་བོ། ཁ་མདོག་གང་ག་ཕོ་ལྷ་དགྲ་ལྷ་སོང་། བཀའ་དྲིན་ཆེ་མ་ཡོང་ནོ། སོང་ལ་ཕེའོ་རྒྱ་རི་མོ་སོང་ལ་ཕེའོ། བཀའ་དྲིན་ཆེ་ཁ་མདོག་གང་ག་སོང་ལ་ཕེའོ་རྒྱ་རི་མོ་སོང་ལ་ཕེའོ་ཞིམ་པི་ཤིང་སོང་ལ་ཕེའོ། བཀའ་དྲིན་ཆེ། དུང་ཨང་ཀི་བཀའ་དྲིན་ཆེ་མ་ཡོང་བཀའ་དྲིན་ཆེ། ལ་ཡོང་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དྲིན་གྲོགས་བཟོ་མ་དེ་ང་ལན་ཏན་ཏན་དེ་ཀྱང་ཆོག་རོགས་མ་དེ་ང་ལན་ཕི་ཡོག་གོ་ད་གན་ཚ་དེ་ཡོང་རོགས་བཟོ་དེ་གི་མ་ཕི་ཕོ་ཕི་ཕོ། ཡ། ཕ་ཇ་ད་ཕི་ཕོ་གོ། ཨོ་ད་ཕི་ཇོ། ཨོ་ད་ལས་ལས་ཞིག་སྡོད་ཨ་ནི་མི་གྲོང་ཁ་ལ་ཚི་དེ་མ་ལ་མི་ཤོད། ད་རེ་ནི་མི་སེ་ཕི་ཅིན་ཧྲང་ཡོད་ཟེར་ར་ཅི། ཡ་ད་ལྟའི་ཚོ་ལི་ཙ་དེ་གི་དེ་དམ་རོགས་ལྟས་ངན་འདི་ནོ་མ་འཇོན་གི་གྲོགས་མོ། འོ་དེ་འདྲའི་ཤི་ཡ་ར་འོ། ད་ཁྱོད་རང་ལེའུ་བརྒྱད་ཀྱི་མེད་ནི་མ་ཚང་མ་གི་བརྒྱད་འོ་ཟ་གི་དེར་ཤ་བསྟན་འགྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཞོ་ཤིང་ཤིང་གཉིས་ཞོ་ཤིང་ཤིང་གཉིས་ཤི་མི་རྣམ་པ་ཞོ་ཤིང་ཤིང་གཉིས། བོད་ཉམས་ཧ་ཚོ་ཙ་དེ་གི་ད་འདི་ནོ་དམ་རོགས་བོད་ཉམས་མ་ལོ་ཚོ། ཨ་ཉོ་ཀ་ཀ་ཙ། བཀའ་དྲིན་ཆེ་མ་ཡོང་ན་བཀའ་དྲིན་ཆེ། ཡོ་ཕེ་བ་ཞིག་སོང་ལེ་ཕེ་བ་ཞིག་ཤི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 ། ཤི་ཤི་ཉི་མ་མ་ཡོང་ན་ཤི་ཤི། མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ་ཤི་མི་རྣམ་པ། མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ། མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ། ཞའོ་ཤིང་ཤིང་གཅིག་དེ་སྔ་རྗེས་མ་ཉོ་ཚོ་མི་གཅིག་གི་ཞའོ་ཤིང་ཤིང་། ཞའོ་ཤིང་ཤིང་ཧྲ་ཞོ་ནི་མ། འདི་གི་ཟེ། ཕེ། ཨོ་ཡ་ཨོ་ཡ། ཉག་ག་ཧ་བཟོ་གི་རེད། བུ་སྐྱེ་མང་གི་བུ་མོ་སྐྱེ་མང་གི་སོང་འདི་གི་ཟེ་ཕེ། ཧེ་རྗེ་ཁ་ཅིག་སྟོད་གི་རེད། དེ་ནས་ཐུ་ས་ཅིག་ལ་ཐོས་རེད་ག་ན་ཡིན་ན། ཀ་ནི་ཀ་ཏོ་ནང་ནང་ཏོ་ཆེ་རེད། ད་དེ་འདྲའི་ཆོ་དེ་འདྲའི་ཞིག་མཉམ་རྐྱེན་མཉམ་མཉམ་མ་གྲོགས་པོ་ཞིག་དེ་དེ་ནས་ངས་ཉིན་སང་ཚ་ལྟ་འདོད་དགོས་རེད་དེ་ཆི་རེད། ཨོ་ཡ་དགེ་བཀའ་དྲིན་ཆེ། ད་སོང་ན་ངས་ཡོང་ཡ། ནས་མི་སེ་ཡིན། ཤ་ཉེ་ཀ་ཀ་ཚོ་ད་ཅི་མཛོད་དུ་གར་ཅི་འདྲ་ད། བོད་ཉི་མ་ལོ་ཚོ་ནས་མི་སེ་ཡིན། ཨ་རོ། གར་ཅི་མཛོད་དུ། སེ་ཤི་ཚ་འགྲོ་ཅོ་མ་རོ་ཚ་པོ་ན་ཅོ་ཚ་འགྲོ། ཡ་གྲོགས་པོ་རྣམ་པ་ཚང་མ་མཉམ་པོ་ཤོད་ཀྱི་རྒྱ་རུ་མཛོད་དུ་ཡང་ཅི་འདྲ་ད། ད་བྱེད་ཀྱི་མ་རེད། ཧྲི་ཅན་ཀོ་ཙ་ས། མ་ག་སེ་ཡི་དེ་ཡི་མ་སྦྱོང་གི་རེད། གྲོགས་པོ་རྣམ་པ་ད་ཞེན་ཟེར་ཧྲང་ཟེར་ན། བོད་ཉི་མ་ལ་ཚུ་ངས་ཁོ་མི་ཁོང་ལྡེམ་གྱི་ནི་ཧྲང་མོན་ས་མི་ངས་ཁོ་མི་ཁོང་ལྡེམ་གྱི་ནི། གྲོགས་པོ་རྣམ་པ་ད་ཅི་ཤ། ཨའི་གྲོགས་པོ་རྣམ་པ་ད་ཅི་ཤ། ད་ཅི་བསྟན་རྫོང་སུ་ཞིག་རྒྱལ་མོ་རེད་དེ་འདྲ་བོད་ཀྱི་མ། ཨོ་རྒན་ཉིན་ཐོ་ལ་རྒྱས་ས་གཞུང་ན་མི་ཚེ་རེ་ས་མིན་གི། ངས་ཁོ་མི་ཁོང་ལྡེམ་ཡོད་ན་འཛོང་ལས་ཀ་རྒྱལ་མོ་ས་མི་གི་ཅི་རུ་ལ་ནི། ཨོ་ཡ་ཨོ་ཡ། ཉལ་ཁྲི་སྟོང་བཤད་ཟིན་ངན་པ་འགའ་ཁྱོད་རང་སྐད་ཆ་བཤད་ཀྱི་ཉལ་ཁྲི་སྟོང་བཟོ་ཟིན། ཉལ་ཁྲི་སྟོང་བཟོ་ཟིན་མི་དགའ་ལ་སྐད་ཆ་བཤད་ཟིན། གྲོགས་པོ་རྣམ་པ། ཅི་ཡ། བོད་ཉི་མ་ལོ་ཚོང་། དེ་ནས། ད་ཡི་གེ་ཅི་འདྲ་བྲིས་ཤེས། ད་ཡི་གེ་ཅི་འདྲ་བྲིས་ཤེས། ཁོ་དོང་ཆེན་གི་རེད། ཁོ་དོང་ཆེན་གི་རེད། ཁོ་དོང་ཆེན་ད་ཁྱོད་རང་དེ་རིང་སྐར་མ་མང་པོ་ཅིག་མང་གི་རེད་ལེ། ང་གཉིས་ངོ་ཤེས་ཐེངས་མ་དང་པོ་རེད། ངས་ཁྱོད་ཀྱི་བརྙན་ལས་བྱེད་བསྡད་ཟེར་ར། ཡག་མོ་ཡོད་མ་བུ་གཅིག་གི་བུ་མོ་གཅིག་མཐོང་ཆུང་བྱེད་བསྡད་ཟེར་ར། ངས་ཁྱོད་རང་རྒྱ་གི་འཛིན་ནས་སྨན་འཛིན་བོད་གི་འཛིན་ནས་དེ་ལ་ངོ་སོ་ཅིག་སྤྲད། འོ་ཡ་བཀའ་དྲིན་ཆེ། ཕ་རྒྱ་དུ་ན་ཕ་སོང་ཧྥན་ད་ཡག་ཤི། ཕ་རྒྱ་དུ་ན་ཕ་སོང་། ས་རྒྱ་ཆེ་ས་ལ་ཕི་ཁ་ཀོ། ས་རྒྱ་ཆེ་ས་ལ་ཕི་ཁ་ཀོ་ཅན་ཐོང་། ད་ལྟའི་ཡ་རོང་དུ་ཡང་གན་མི་དགོས། བྱ་བཞག་དཀར་པོ་དུ་གན་མི་དགོས། ཕ་ཕུ་ཤོག་ཡ། བྱ་བཞག་དཀར་པོ་དུ་ཕ་ཕོང་ཤོག་ཟེར། ཡ་རྒན། ཡ་ཡ་ད་ས་ཁ་ལ་མ་སྡོད། ཧྥུའུ་ཀྲེན་15་རྩེ། 15་ཨོ། ཧྥུའུ་ཀྲེན་ཧྥུའུ་ཀྲེན། ཧྥུའུ་ཀྲེན་ཨོ། རེད་མི་འདུག་རེད་མི་འདུག་ཡི་གེ་ཡོད་ཁ་ཀོ་ཡོད་ཁ་ཀོ། ཡོད་ཁ་ཀོ་མི་ཚོ་རེད་མི་འདུག་ལོ་པོ། ཡོད་ཁ་ཀོ་ད་རུང་ཡོད་ཁ་ཀོ་ཨུ་སུ་ཀོང་པ་ཡོད་ས་ཐད་དུ་ན་ཡང་མགོ་ཡོད་ཁ་ཀོ། ཡང་རེད་འགི་གི། ཡིན་ན་ཡང་ཁ་ཀོ་ཨའི། ད་སྔ་སོ་མ་མཐོང་རུ་བསྡུར་བསྡུར་ར་དེ་ནི་བསྟན་ཡང་སུ་ཀོ། ད་རོགས་ཐེངས་མ་དང་པོ་རྩིས་ཐིག་ལེ། དེ་དུས་མགོ་གི་ན་ད་ཟིན། ཨ་འདྲ་ཞིག་མ་ཟེར། ཨོ། ཨ་མ་མ་ད་ཀླད་པ་གི་ཤོན་ཇི་ཚ་ཡོད་སམ་ཁོ་འདི་བོད་ཉི་མ་ལ། རྩིས་རྩིས་15་རྩིས་15། འདྲེ་དེ་གྲོགས་པ། ཁོ་ཨ་བ་ཅིག་བཤད་ཚུལ་ཐོག་ལ། ནང་ཚ་པོ་རེ་ཅིག་འགའ་ཁུར་བོད་ཉི་མ། ལུས་པོ་ཆ་ཅན་འགའ། ཡང་། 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 ད་དགའ་འཛོམས་བྱེད། ཡང་ད་དགའ། ཡང་ད་དགའ། ཡང་ད་དགའ་ནི་ཕི་ཙེ་ཡོ་ཙེ་གི་ཞིག་གོ་ཡང་། ཡང་ད་དགའ་ནི། ད་ཁྱེད་རང་དགའ་ནི། 15 15 15། ཡོད་ཡོད་སོང་ན་ཡོད་སོང་ན་ཡོད་ཡོད་སོང་། ད་ཁྱེད་རང་དགའ་ནི་ཡ། ཡ་ད་ཁྱེད་རང་དགའ་ནི་ཡ། ཡ་ད་ཁྱེད་རང་དགའ། ཡ་ད་ཁྱེད་རང་དགའ་ནི། ཡ་ད་ཁྱེད་རང་དགའ་ནི་མཛོད། ཡ་ད་ཁྱེད་རང་དགའ་ནི་མཛོད། 明天我让你感觉怎么感觉一般吧，一般吧，一般吧。 ཨོ་ཡ། ད་སྐྱོན་མི་འདུག་སྐྱོན་མི་འདུག་འབད་བརྩོན་བྱེད། འབད་བརྩོན་བྱེད། མུ་མཐུད་ནས་ཐད་གཏོང་བྱེད་གོ། བཀའ་དྲིན་ཆེ་རྒན། ཁ་ཚོན་ཁོ་ནས་ཁྱོད་ང་ཡང་ལེན་རོགས་མཛོད་དུ་དོ་དགོང་ཕན་ནས་ཆ་ཡོད་ཆུ་ཡོད་ཅིག་བཙལ་ཡོད་ཟིན། བཀའ་དྲིན་ཆེ་རྒན། བཀའ་དྲིན་ཆེ། ཨོ་ཡ། ངོ་བཟོ་མཛོད་དུ་ངོ་ས་བཟོ་ཉི་མ་སྐད་ཆ་བཤད་མཛོད་དུ་ཕིད། སྐད་ཆེ་ལ་ལ་བཟོ་གི་རེད་ཧ་གོ་ཐེ། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ་རྒན། བཀའ་དྲིན་ཆེ། རྫུན་བཟོ། མགོ་སྐོར། འཁྲབ་སྟོན་བཟོ། ངུ་མ་རན་གོང་ནས་ངུ་ཤོག་བཟོ། བཟའ་འཐོར་བྱེད་མ་རན་གོང་ནས་བཟའ་འཐོར་བྱེད་ཤོག་བཟོ་དུ་དེ་ངུ་དགོས་རྒྱུ་དེ་རེད། ཨོ་ཡ། བཀའ་དྲིན་ཆེ་རྒན། ཨོ་བཀའ་དྲིན་ཆེ། ད་ན་ལུས་མཆོག་གི་རྩེ་བོད་ཉི་མ་ལོ་ཚོ་ག་ནས་ཡིན། ཅི་འདྲ་ཡིན། ཅི་དགོས་དེ། གཞུང་སྲིད་ཀྱི་ལ་རུ་ཚོ་ཅི་ཡིན། ང་ནི་ཆང་དུ་མ་ཁ་ནས་ཡིན། བཀའ་དྲིན་ཆེ། རྒན་ག་ནི་ང་ལེན་རོགས་ཡེ་སེ་ལེན་འོ་ཧྥེ་སི་ལ་རོགས་ཡེ་སེ་ལ་མ་འཇོག་གོ་རྒན། ངས་ཁྱོད་ཨ་ཧེ་དེ་ལས་རེད། རྒན་ཏི་ཨ་ཐེ་འོ་ལེ་ནི་ལ་ནི་ཅུ་ཅུ་ཅུ་འོ་ལེ་ཡ་རྒན་ག་ཟེར་ཁི་ནི་མི་ནི་མི་ནི། ཁྱོད་ཧ་ཉོ་དགོས་ནི་ངན་པ་ཡོད་ས་ཡོད་གྲོ། ང་ཚེ། ཨོ། དེ་རེད་ཅོང་། རེད་ཅོང་། རེད་ཅོང་། ངའི་སྐད་ཆ་བདེན་པ་ཡིན་དགོས་ཆེད་དུ། ཡོ། ཝང་ཧུང་ཆེ་ཆེ་ཆུང་ཆུང་ཨུ་འདྲི་རེད་འདོད་རེད། ད་ལྟ་ང་ཝང་ཧུང་ཆེན་པོ་ཅི་མ་རེད། ང་ཧྲ་ཚ་རེད། ཡོ་རྒན། ཧྥན་སི་ཁྲི་ལྔ་ལ་ཡོད་དེ་མི་གཅིག་རིན་ཆེན་ཡོད་དེ་མི་མི་གཅིག་ལ། ཧྥན་སི་གི་བླ་རུ་རྫུས་དུ་བླ་རྒྱུ་ཕུ་ལས་ཞོག་དུ་ཆེད་དུ་ལེན་མེད་རྒྱུ་རྫུན་དུ་རྗེ་རུ་བཟོ་མི་ཡོད་མ་ད་ལྟ། རེད་རེད། ངོ་མ་རེད། ངས་རྗེ་འདུན་ཁྱོད་ཁ་ལ་གོ་ད་རུང་ཆེད་དུ་ཧ་ཉོ་ལེ་རེ་བཟོ་མ་འོང་དུ། ཡོ་རྒན། ངས་རོགས་པ་མ་འཐེན་མ་བཟོ་བསྡད་བསྡད་ཁ་ལ། ང་ཧྥན་སི་གི་བླ་གི་མི་ལ་ཡག་ཅི་རེད་ད་ཅི་བླ་རུ་དོ། བོད་ཉི་མ་ལ་ཁོ་ནི་མི་ཚེ་ཡིན་གོ། ཡང་དེ་ནི་ངས་འབྲུ་གཅིག་མ་ལེན་ན་དེ་ཅི་བྱེད་ཡིན་ཡ། ཡོ་རྒན་ཡོ། ང་ད་ང་དོན་ཡིན་ང་རོ་ལ་དབང་ཆ་ཡོད། སྐད་ཆ་བདེན་པ་ཡིན། བོད་ཉི་མ་ལོ་ཚོ། ཡོ། ཡག་ཤི་གོ་ཡག་ཤི་གོ། ཁྱོད་ངོ་མ་དེ་རིང་དངོས་སུ་ལེན་རོགས་ཤིག་དུ་ཁྱོད་ཡག་ཤི་འདུག་གི་ཡིན། ངོ་མ་རེད། ཁྱོད་ངོ་མ་རེད། ད་ཧྥན་སི་དེ་མི་དཀར་པོ་དེ་སྐད་ཆ་བཤད་རྒྱུ་མ་ཡིན། ཨའོ། ཁྱི་མིག་དཀར་པོ་དེ་སྐད་ཆ་བཤད་རྒྱུ་ཡོད་མི་ཡོད་རེད་དུ་ཡོད་མི་སྐད་མེད་མི་རེད། ཁྱི་མིག་དཀར་པོ་དེ་རིང་ངོ་རེད། ཨོ། མོ་ལ་སེ་སོ་ཡོད་ཟེར་དུ་སེ་སོ་ངོ་རེད་ཡིན་ཟེར་བོད། དེ་རེད་རྒན། དེ་ད་རེས་ཤིན་ཧྭ་མི་ད་འུ་པ་ཅིག་ཐོན་རེད་ད་རྒན། ཡ་ཡ། གང་ས་ང་ལ་ཁོང་དུ་ལའོ་རེད་ཧ་གོ་ཐི། ཡོ། ཨོ། ཡོ་ཡོ། ནི་ང་མི་སྐྱེ་རེད་ལས་ཆེད་དུ་བསོད་ནམས་གཏོང་ནི་མི་འགྲོ་བསོད་ནམས་གཏོང་གི་རེད། ཡོ། ང་ལ་བུ་རྫོང་མི་མི་བརྒྱ་ཡི་ཚེ་སོས་མ། ངོ་མ་ཚེ་ཡོད་མ་ངོ་མ་རེད། བོད་ཉི་མ་ལོ་ཚོ་ནི་མི་སེང་། ངོ་མ་རེད། མི་ངོ་མ་ད་ང་གི་ཅི་ཟེར་ལན་སུ་ཡོད་མ་རེད། དེ་ནས་ངོ་མ་ཧྥན་སི་ལ་ལ་ལན་སུ་ཡོད་རེད་ངས་ཟེར་མེད་ཨ། ཡོ། ངས་ཕ་རོལ་པོ་མི་དེ་ཕན་ཞིག་ཐོག་ཡོང་ལྷག་པ་དེ་དྲ་ཐོག་ནས་ཀྱི་གྲོང་པོ་གྲོང་རྡལ་གི་ལང་ནས་ཅ་ལག་ཙ་གེ་ཙ་གེ་བཙོང་ཚོང་བྱེད་དུམ་དེ་ནི་ང་ཁྱོད་རང་པོ་གྲོང་མོ་དགའ་དུ། དེ་ནི་ཡོ་ཡ་ཡ་ཡ་ཞེ་འདོད་གྲོང་མོ་ཡོད། ཡོ། དེ་ནི་ང་དུས་ཚོད་མེད་ཚ་དུ་ཆེད་དུ་ང་བསམ་ཤེས་བཟོ་གི་རེད་ཧ་གོ་དེ། རེད་རེད། ཡོ་ཡ་ཡ་ཡ། ངའི་དུས་ཚོད་ཡོད་དུས་ངས་ཨེར་ཁེ་ས་ཁང་གོང་ཁང་བཟོ་ལ་སྡོད་ཟེར་གི་ལེ་དེ། འོ་ཡ་གི་ཁ་དྲོ་ཁ་དྲོ་ངོ་མ་ཁ་དྲོ། ང་ཨ་གི་དྲི་བ་རུ་བཟོ་རྒྱུ་ནི། འདི་ཕ་གཅིག་བཟོ་མྱི་བརྒྱ་བཟོ་ཆོག་རེད་ལེ། རེད་རེད། འདི་འདྲ་ང་བཟོ་རྒྱུ་ཡོད་ལེ་མ་རེད། རེད། ཡ། དེ་ནས་དོ་དགོང་རྩེད་མོ་དྲ་གཅིག་རྩེ་རྩེད་མོ་དྲ་གཅིག་རྩེ་ས་ནས་ཆུ་དུས་ཆུ་བཞི་ཁོག་ག་ལ་གང་ཚང་མི་རེ་རེ་ཧྥན་སི་100་200་ཚ་མང་རེད་དེ་དེ་རེད་འདོད་ད། འོ་ཡ་ཁ་དྲོ་གི་ཁ་དྲོ་ཁ་དྲོ་ངོ་མ་ཁ་དྲོ་ཚེ་རིང་ལོ་བརྒྱ། འོ་ཡ། ངོ་མ་བོད་རིགས་ནང་ངོ་མ་ལ་རྒྱ་ཆེན་པོ་ངོ་མ་རང་ཁྱིམ་བཟའ་ཚང་ཁ་ཡིན་ན་ངོ་མ་ཁྱེད་ལ་ཡིན་ན་ངོ་མ་ལ་རྒྱ་ཆེན་པོ་འདུག་ཕར་སོང་། སྨན་ཁང་དེ་ཕར་སོང་། ཚེ་རིང་དེ་ཕར་སོང་། ནོར་བུ་ཕར་སོང་། ཚེ་རིང་ཕར་སོང་། ཚེ་རིང་ལོ་བརྒྱ་ཕར་སོང་། ཕར་འགྲོ་ས་དེ་འགྲོ་ཤིག་ནོར་བུ་ཕར་སོང་། བུ་དེ་ཁྱོད་ཕར་སོང་བློ་བཟང་། འོ་ཡ། འོ་ཡ་ད་ཁྱེད་ང་ཆ་རེད། ངོ་ཡི་ངོ་ཡི་ཆ་ཟེར་ཡོ་ཡོ་ཡོ། ཁྱེད་ཀྱི་ཆ། ཡོ། འོ་ཡ། ཨ་ཉི་མ་ལོ་ཚོ་དཀའ་མོ་གྲོགས་མོ་གི་ཁོ་རེ། ཉི་མ། 欢迎拉尔哥，谢谢谢谢，43级的拉尔哥，感谢我们的一夕秋真， བཀའ་དྲིན་ཆེ། ང་གི་ཧྥན་སི་མ་རྩ་མ་ལ་ང་རུ་ང་རུ་གྲོགས་པོ་ཞིག་ང་རུ་ང་རུ་ཁེང་གུ་སྐྱིད་པོ་གོང་པོ་ཞིག་པོ་སུ་དུ་སུ་གཅིག་གི་ལ་རུ་རྫོགས་མི་ཡོད་མ་ང་། རྙོག་དྲ་བཟོ་མི་ཡོད་མ། ཨ་ཅི་སྐྱག་པ་ཟ་ན་རང་དོན་གང་འཕྲོད་པ་དེ་ཁུ་རུ་ཁུ་རུ་ཁ་ཕོ་རུ་གི་དོན་དག་གྲི་པོ་བཟོ་སྡོད་དུ་སྐུར་དྲན། ང་གི་ཡག་ཡག་ཅིག་བཟོ་ཚར་དུས་ད་འོང་ཡག་ཡག་བཟོ་ས་གི་ལམ་ལ་འགྲོ་རོགས་མི་བྱེད། ང་ཞིག་མ་ཞིག་ཁོ་ཞིག་མ་ཞིག་བཟོ་བྱོས་ར་ད་ར་ཤེས་ཡོང་ཅིག་བཟོ་དུ་བོད་ཉི་མ་ལོ་ཚོང་དེ་བཟོ་སྡོད་ས་ཅི་རེད་དེ། ཧ་པ་ལས་ཉོ་ལས་རེད་ཚོ་ཉི་མ་ལོ་ཚོ་ཤེས་ཤེས་ཚེ་དབང་གཡུ་སྒྲོན་ལས་ཤིག་ལ་བརྟེན་ནས་བཀའ་དྲིན་རེད་ཡོ། འོ་རྒྱུ་མཚན་དེ་གི་ཆེད་དུ་ཁོང་རྣམ་པ་རྐང་འགྲོ་བརྗེ་རོགས་འདུག་ཁོང་རྣམ་པ་རྐང་འགྲོ་རེ་རེ་བཙལ་འོང་ན་མ་འོངས་པ་དྲ་བའི་གི་ལམ་ཁ་ནས་ཚོང་ལས་འདྲ་མི་འདྲ་བྱེད་ཡོང་དུས་དེ་ཁེ་ཕན་སྤུས་ཚད་ཡོད་འདུག་ནི་རེད། འོ་དེ་འདྲའི་རེད་ཤེས་མི་རྣམ་པ་དེ་ནི་ཁྱེད་རྣམ་པ་ལ་ནི་དོ་ཁུར་བྱེད་དགོས་རྒྱུ་དེ་ནི་ཕྱི་གཅིག་ནས་ཁ་པར་ནང་ལ་ཤོང་མི་ཤོང་རྒྱུ། སྒོས་གཉིས་ནས་ཁ་པར་གི་སྒོར་མོ་འདང་མི་འདང་རྒྱུ། དོན་དག་གསུམ་པའི་གི་ཆ་ནས་ཁ་པར་ནང་དོ་ཁུར་བྱེད་ཚར་དུས་ཁྱེད་རྣམ་པ་མི་སྡུག་ཚར་མི་ཚར་དོན་དག་དེ་རེད་ལེ། དེ་འདྲ་གི་གནད་དོན་དྲང་མོ་ཅིག་ཡོད་ལེ་མ་རེད། དེ་ནི་ངས་རིན་མེད་གི་དོ་ཁུར་བྱེད་རོགས་བཟོ་དགོས་ཀྱི་དོན་དག་དེ་ན་རེད་ཤེས་མི་རྣམ་པ། ཚང་མ་གི་དོ་ཁུར་རེ་རེ་བྱེད་རོགས་ཡ་བཀྲ་ཤིས་བདེ་ལེགས་ཡ་ད་ཁྱེད་ཡ་རེད་ལེ། གླུ་ལེན་རྒྱུ་ལ་དགའ་པོ་ཡོད། གླུ་ལེན་རྒྱུ་ལ་དགའ་པོ་དེ་ཡོད་དེ་སྐད་དེ་ཡག་མོ་འདྲ་ཆེ་མིན། ཨ་རེ་སྐད་དེ་ཡག་མོ་ཡོད་མིན་ཅི་ཅང་མ་རེད། ཨ་རེ་གཟི་མ་ཅི་ལེན་གི་ར། ཡ་ཡ་ཡ། ད་ཚེ་རིང་ལོ་བརྒྱ་རེད། མ་ཁང་བུ་མོ་སྒྲོལ་མ་རེད། དེ་ནས་འདི་གི་མ་ཞོལ་ལ་འཛིན་པ་ཞོལ་ལ། ཁྱོད་གླུ་ལེན་ཤེས། གླུ་ལེན་མི་ཤེས་རྒན་ད་ཡང་ལེན་མི་ཤེས་སྐད་མེད། སྤྱིར་བཏང་ཨ་ན་ལ་སེ་སོ་ཡག་མོ་བཙུགས་ཚར་དུས་གླུ་ལེན་དགོས་ཤེས་གི་རེད། ཨོ་ཡོད་གི། ལོ་ཅི་ཚད་ཡིན། ཨའོ། ལོ་ཅི་ཚད་ཡིན། ལོ་33། ལོ་33། ལོ་རྟགས་སྤྲེལ་ཡིན་རེད། ལོ་རྟགས་སྤྲེལ་རེད་ག་ལོ་33་རེད་འདྲ་རེད་དེ་ག་ཟེར་རེད་དེ་ལོ་སྤྲེལ་ཆ་ཟིག་དེ་ལོ་སྤྲེལ་ཆ་ཟིག་དེ། ལོ་ངོ་12་བརྩི་ཡོད་ཤེས། བརྩི་མི་ཤེས། ལོ་ངོ་12་བརྩི་མི་ཤེས། བརྩི་ཤེས་ས་མེད་ཤེས་ས་མེད། ཡ་ཆེ་ཆེ་ལོ་ངོ་12་བརྩི་མ་ཤེས་ནི་ཆད་པ་བཅད་ཡིན་བོད་ཉི་མ་ལོ་ཚོ་བཅད་ཡིན། ཡ་ཆེ་ཆེ་སྤུན་ཟླ་ཡ་ཆེ་ཆེ་ཆེ་ས་སང་གི། ས་ཁོ་རང་ནོ། ས་རྒྱ་ཆེ་ས་ལ་ཕར་སོང་ས་རྒྱ་ཆེ་ས་ལ་ཕར་སོང་། གོ་ཟི་ཚང་མ་གོ་ཟི་ཚང་མ་ཕི་ཕ་ཤ་ནི་མི་ཕོང་གོ། གོ་ཟི་ཚང་མ་ཕི་ཕ་ཤ་ནི་མི་ཕོང་ག་ཡི། ཚང་མ་ལྷུ་ཨེ་རྒན། ཨོ་ཚང་མ་ཕ་ཤ་ནི་མི་ཕོང་གོ་ལོ་ངོ་12་བརྩི་མི་ཤེས་ལ་ཁྱད་པར་ཡོད། རྒན། ཚང་མ་ལྷུ་ན་རེ་རྒྱ་རེ་རྒན་ཁ་ཕི་ཚིག་ཚང་མ་ལྷུ་ན། ཆུ་སྟོད་དུ་སེང་། ཨོ་ཡ། ཚང་མ་ཕོ་དཔེ་སོགས་ལ་རག་ཡིན། ཨ་མ་དགའ་དགའ་ཉེ་དེ་ཧ། ཨ་ཁ་ཁ་ད་འདི་ནི་ལོ་ངོ་12་བརྩི་མི་ཤེས་བོད་ཉི་མ་ལ་ཚོང་འཚོ་བ་ཅི་འདྲ་རེ་བྱེད་ཚོ་ཁྱོད་ཨ་ཉོ་མེད་ཡར། ཨའོ། ཁྱོད་ཨ་ཉོ་ཡོད། ཨོ་ཧོ་མི། ཨ་ཉོ་མེད་ཨོ། ཉོ་ཡོད་ཨ་པོ་ཚེ་རིང་ཉོ་ཉོ་ཚེ་ཉོ་ཡོད་གོ་ཉོ་ཚེ་རེད། ཉོ་ཚེ་རེད་ཨོ། ཨོ་ཨ། ཉོ་ནི་ལོ་དུ་རེད། ཉོ་ནི་ལོ་12། ལོ་ངོ་12་བརྩི་ཤེས་རེད་ཉོ། ཉོ་བརྩི་ཤེས་རོ། ཨོ་ད་མ། ཉོ་ཆ་འདོ་ན་དེ་ཡི་ཞོ་ཤོས་ནི་སློབ་གྲྭ་འགྲོ་འདོད་རེད་འུ་གཉིས་ཅི་རེད། ཡི་ཞོ་ཤོས་ན་ནོ་ད་མི་ཤེས་ད། ར་མ་ལུག་སྐད་རེད་རྗེས་མ་སྡོད་ཨ་རེད་ད་འགྲོ་ཕ་སོང་ད་ཐུ་ན་ཕ། ཡ། ཕི་ཀ་ཀོ། ཨའོ། ཕི་ཀ་ཀོ་ཕུ་ན་ཕི་ཀ་ཀོ། ཕ་ཁ་ལ་ཀོ་ཟེར་ཕ་ཁ་ལ། ཨོ་ཡ་ཡ། ཕ་ཁ་ལ་ཀོ་ཚི་ཁ་ལ་ཀོ་ཕ་ཁ་ལ་ཀོ། ཕ་ཁ་ལ་ཀོ་ཨོ་ཡ། ད་སྨྱོ་ཚ་མ་རེད་བོད་ཉི་མ། ཡ་གི། ད་ཕ་ཁ་ལ་ཀོ་ཕ་ཁ་ལ་ཀོ། ཕ་ཁ་ལ་ཀོ་འདུག་གི་ཟེར་ང་ཡ། ཨོ་ལག་པ་གཉིས་དེ་ས་ལ་མ་ཞོག་རྐང་པ་གཉིས་དེ་མ་རྐྱོང་། གང་ཅི་འདྲ་ཟེར་གོ་ལག་པ་གཉིས་ས་ལ། ལག་པ་གཉིས་ས་ལ་ག་རྐང་པ་མ་རྐྱོང་གི་ཟེར། ཡ། ང་སྐད་གོ་སི་ལོང་གི་འདི་ནོ་མ་ཁོང་རོ། གོ་རེ་ཡ་གོ་ཁོ་ཆང་དུ་ལྟ་བ་དེ་དེ་རེད་དེ། བོ་ཁྲི་15་རྩེ། བོ་ཁྲི་15་རྩེ་ཟེར། ལག་པ་ཁ་ལ་ས་ཆ་འདྲི་ཞིག་རྩེ་སྡོད་ཀྱི་དེ། བོ་ཁྲི་བོ་ཁྲི། བོ་ཁྲི་15་རྩེ་ཧོ་ཟེར་ཟིན། བུ་15་ཡིན། ཨོ་ཡ་ངའི་སྐད་པ་ཚ་ཆ། ཁྱེད་དེ་ཆང་དུ་དེ་རྒན་གྱི་སྐད་མ་ཚད་ཤེས་ཀྱི་མེད་ཟེར་ཏེ། ཆང་དེ་ཡ་ན་ནི་རོ་ཕ་ཡི་སྐད་བརྗོད་ཚུལ་མི་གོ་དེ་ཨ་དེ། གཅིག་གཉིས་གསུམ་བཞི་ཨུ་ཧ་ནི་ཤོད་དུ་ཆེ་གི་ད། ད་གི་བུ་ཁྲི་རྩེ་དུ་ཨོང་དུ་ཤོད་མ་ཚེ་སེམས་མི་དང་རྒྱལ་ཡི་དེ་འདྲ་མ་རེད་དེ་ལུས། མ་རེད་རྒྱལ་དུ་དགོས་ཀྱི་སའུ་དྲང་རེད། བུ་ཁྲི་རྩེ་ལུས་དེ་འདྲ་མ་རེད་དེ་དེ་འདྲ་རྩེ་དུ་ཁྱེད་རུ་ལོ་པུས་མོ་བདེ་རེད་བདེ་གཞུང་རེད་ཐ་ཤེས་ཡོད་མ། ཨ་རེ་ལག་པ་ཁ་ལ་ཨ་འདི་པུས་མོ་ཨ་རེ། ལག་པ་ཨ་འདི་ཚིགས་ཀ་གི་བེད་སྤྱོད་གཏོང་གི་རེད་ཧ་གོ་ཐུབ་ལ་ཨ་འདི་ཚིགས་ཀ་གི་བེད་སྤྱོད་གཏོང་གི་རེད། ཨོ། ད་འགྲོ་མ་ཡང་ཟི་དྲང་མོ་བོད་ཉི་མ་ལོ་ཚོ་འདས་འོང་འདི་འགྲོ་ཅི་འདྲའི་ལུས་ལེན་ཡང་བཞིན་དང་ཨ་ཀ་ཀ། པུས་མོ་འདི་ཚིགས་ཀ་གའོ་ཕུ་ན་ཁུར། ཨ་མ་རྒན་ང་ཆེ་གི་ད། ཨ་ཡུམ་ང་ལ་པ། ལག་པ་བེད་སྤྱོད་གཏོང་གི་རེད། ལག་པ་བེད་སྤྱོད་གཏོང་ཟེར་ཁོམ་མེད་ཡོད་མ་འོང་། ཨོ་ཡ་རྒན། ད་སྨར་ཁམས་བུ་མོ་ཧྥང་ཏ་ཤི། 你不会输那是，不是输的让他让我输的话，那我完了对。 ད་སྨར་ཁམས་བུ་མོ་ཧྥང་ཏ་ཤི་གི་སུ་ཚང་གི་ཧྥང་ཏ་སུ་ཟེར། ཨོ་ཡ་ང་ཚང་ ཁོ་ཚང་གི་མ་ཞུ་ལ་ཚང་གི། ང་ཚང་གི་ཧོ་གི། ག་དེ་ཡ་དེ། ལོ་གོ་ཁྱོད་གཉིས་ཚུད། ཡོ་ཨ་ལོ། ཡོ་ཨ་ལོ་ཏ། ཡུ། ཏ་ཏ། ཏ། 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 ཅིར་ཏ། ལུང་ལུང་། ཏ། ཛེ་གོ་ཅི་རེད་ལོ་གོ་ཅི་ཡིན། བོད་ཡིག་མ་ལོ་ཚོད་ཉོ་ཚོད་མ། སྐྱ་གོ་དཀར་ཞོག་ལོང་དུ་ནི། ཏི་ཡ་ཏི་ཡ། ཏི་ཡ། ཏ་ཏ། ཏ། ཡ་ལོང་ཏ་ཆེ་ཕ་ཟེར། ད་རུ་མ་ཏྲ་རུ་མ་ཏྲ་ཆེ་ཕ་ག་ན་ཡོད་རེད། ཡ་ལོང་ཏ། ཡུ། དེ། འབྲུག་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 བ་དེ་ནི། ཅུ། ཨ། ཀྲུ། ཀྲུ། འབྲུ། དེ་ནི་རུ་འབྲུ། ཏ། དེ་ནི་ཏ། ལུ། ལུ་དེ། ཀྲུ། ཀྲུ་དེ་ནི། ཇ། ཇ་ཇ་ཐོན་གྱི་དེ་འདྲ། ཇ་ཀུ་ཀུ་ཀུ། ཇ་ཛོར་ཞ། ཞ། དེ་ནི། ཚི་ཕ། ཆི་ཆི་ཆི་ཕ། དེ་ནི། ཕ། དེ་ནི། ཕ་ཕ། དེ་ནི། དེ་དེ་འདྲ་མ་ར་ཇོ་ཉེ། ད་ཁྱོད་རང་ཞོག་ཚ་ནི་མ་རྩིས་གཞི་མ། གཞི་མ་ཁྱོད་ལོ་གོ་12རྩིས་འདི་ལྟ་ཚ་ནི་ཡོང་འགོ་ཚུགས་རྩིས་གི་རེད། ཨ་ལེ། ལྟ་ཚ་ནི་ནུས་རྩིས་གི་རེད་ལེ། ཨོ། ད་ལྟ་ཚ་ནི་མི་ལོ་གོ་12འཇུག་པ་མ་རྩིས་འདུག་ཡ། ཏ། ཏ་ཡུ། རེད་མ་ཏི་རེད་མ་ཏི་རེད་མ་ཏི་རེད་མ་ཏི། ད་སོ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 ་ཕུ་ན་པ་སོ་ཕུ་ན་པ་སོ་ཕུ་ན་པ་སོ་ས་རྒྱ་ཆེ་ད་པ་སོ། ཨ་ནི་ནའོ་ཉེ་ར་ཅི་པི་ཙང་གང་ར་རྒྱན་ཡོད་ཅི་ཟོ་དུས་ཁོང་བོད་ཉི་མ་རུ་ཚོན་ར་ཡོད་ས་ཁྲིམས། ཙི་ཙི་ཙི་15ཙི། ས་རྒྱ་ཆེ་ས་ལ་ཕ་སོང་ས་རྒྱ་ཆེ་ས། ས་རྒྱ་ཆེ་ཤོས་འདྲ་ཡིན་གོ། ས་རྒྱ་ཆེ་ཆུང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 ་ཅི་རེད་ད་ཆེ་དུས། ད། ད། ད་ལུས་པོ་ཚང་མ་འགུལ་ཚར་སོང་ཉི་མ། ལུས་པོ་ཚང་མ་འགུལ་ཚར་སོང་མི་ལོ་རེད་ཚར་སོང་། ལུས་པོ་ཚང་མ་མི་ལོ་རེད་ཚར་སོང་། དེ་ཤེས་ཤེས་མོ་སྐྱོང་གི་མེད་དེ་ནི་འགུལ་འགུལ་བཟོ་མང་དུ། ཨ་འདྲ་བཟོ་མ་ཨ་འདྲ་ཨ་འདྲ་ཤེས་ཨ་འདྲ། ཨ་འདྲ་བཟོ་ཨ་འདྲ་བཟོ་མང་། ཨ་འདྲ་ཤེས། ད་ང་འཐུང་མི་འདུག་ཅི་འདྲ་ཞིག་འདུག་ལ་ང་མི་འཐུང་འདུག་བུ་ཤེས་པོ་ཞིག་འདུག་འདྲི་ཞིག་ལ་བུ་ཤེས་པོ་བུ་ཞིག་འདུག་ཨ་ཡོ་ང་ལ་མ་ཀི་ཆུ། ཡ་ད་འདི་ཐུ་ལ། ཡ་ད་ཅི་བཙལ་འདུག་ཡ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 ། ད་ཉོ་ཚ་ཚང་མ་ཉོ་ཚ་ཉོ་ཚ་ཡ་ཉོ་ཚ། 你不会读吗？是我忘了耶。还不如直接说不会读。 ད་ཙི་ཡ་ར་ཅི་ད་ལི་ཙི། གང་ཉི་ད་རེ་བཟོ་ཁོ་བཟོ་དོ་ང་ལ་ཅི་ཕན་གི་ཡིན་མ་ལོ་ཙི་ད་རོ་ནང་ཉ་ཉ། ཉ། ད་བློ་བཟང་ཧྥང་ཏ་ཞིག་བློ་བཟང་། ཡ། ཡ་ལོ་གོ་12ཀྱི་རྩིས་དུ་ཤ་ཉེ། ཏ་ལུ་ཏི་ཚང་ཅ་ཆེ་ཕ་ཇོ་བ་ལོང་ཏང་ཡིན་འགྲོ་འགྲུ། རེ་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 ཕི་ཚུལ་དུ་སྐོར་དུ་ན་ནར་ནར་ར་ཅི་ཤེས་འདུག་རྟ་ལུག་སྤྲེའུ་བྱ་ཁྱི་ཕག་བྱ་བ་གླང་སྟག་ཡོས་འབྲུག་སྦྲུལ། ཨོ་ཡ་འབྱུང་བ་བཞི་གང་དེ་ག་རེད། མེ་ཆུ་རླུང་། མེ་ཆུ་རླུང་། ད་ཅིག་ཆེ་རེད་དུས་ངས་བརྗེད། དེ་ཁྱི་རུ་སྐྲ་རེད་ག་རེད། དེ་ཁྱི་རུ་སྐྲ་རེད། ཡ་ཡ། ཡ་ཡོ། མེ་ཆུ་རླུང་། མེ་ཆུ་རླུང་དེ་ཅི་ཅི་བཟོ་ནི་ད། དེ་མེ་ཆུ་མེ་ཆུ་མེ་ཆུ་ཆུ་དེ་ཡ་ད་ཁོ་ན་པ་སོང་ཙེ་ཙེ་ཙེ། ས་རེད་སྐོར་ས། ཐེངས་མ་དང་པོ་ས་རྫོགས་གི་སྐོར་ཐེངས་མ་དང་པོ་ས་རྫོགས་གི་ས་ཆུ་མེ་རླུང་རྫོགས་གོ་མ་མྱོང་ནི། ས་ཆུ་མེ་རླུང་ས་ཆུ་མེ་རླུང་ཁོ་ནོ་ཡོད་རྒན་རྗེས་སུ་ངོ་མ་རྗེས་སུ། དེ་ཅི་རྫོགས་རྗེས་ཀྱི་གོ་ལ་ཡིན། ཤིན་ཏུ་དེ་ཚོ་གི་རེ་ག་རེ་ཧྥུ་ཁྲ་རྒན། ཕུ་འདྲེ་ཏེ་གི་རེ་ཕུ་ཕུ་འདྲེ་ཏེ་ནི་ཡོང་མོ་གྲོང་མོ། ད་ཁོ་ཤིང་ནས་བཙུགས་ན་ཡོད་རེད་གི་མ་ཁ་རོ་ན་ཁོ། སྐད་སྒྲོག་རེད། ཙི་རོ་རེད་ལག་པ་ཨ་འདི་ཚིག་ཀ་ཨ་འདི་ཕན་ཨ་འདི། ཁོ་སྨན་གི་ཉི་མ་རེད། ཡག་ད་ཚེ་རིང་ལོ་བརྒྱ་ཧྥང་ད་ཤི་དང་། ས་མི་ཆུ་སོང་། ས་མི་ཆུ་སོང་ས་མི་ཆུ་སོང་ཨ་ཡ་རྗེས་སུ་ཤེས། ས་མི་ཆུ་སོང་དུ་ཅི་འདྲ་རེད་ཁོ། ས་མི་ཆུ། ས་ཆུ་མེ་རླུང་རྫས། ས་ཆུ་མེ་རླུང་། ས་ཆུ་མེ་རླུང་། ད་དེ་ཅིག་ཚན་བ་གི་ཙང་ག་རྗེས་སུ་ཇོ་རེད་ཙི། བོད་ཁམས་ལ་ས་ཆ་བོད་ཁམས་ལ། བོད་ཁམས་ལ་སྐད་རིགས་མི་འདྲ་ལས་ད་ཡོད་རེད། སྐད་རིགས་མི་འདྲ་མང་བོ་གི། བོད་ཁམས་ལ་མིང་ད་ཡོད་རེད་མིང་ད་ཡོད་རེད་གསུམ་ཡོད་རེད་མིང་གསུམ་དེ་ག་འདི་གསུམ་རེད། མིང་གསུམ། ད་དུ་སྐད་རིགས་མི་འདྲ་མང་པོ་བཏོན་ན་ཕ་ཤོ་ཁོ་སྐད་རིགས་མང་པོ་མོ་མི་རུང་། བོད་ཁམས་ལ། བོད་ཁམས་ལ། བོད་ཁམས་ལ་འོང་། ཨོ། མིང་བཏགས་སྟངས་གསུམ་ཡོད་རེད་མིང་བཏགས་སྟངས་གསུམ་ག་འདི་གསུམ་རེད། མིང་བཏགས་སྟངས་གསུམ། མདོ་དབུས་ཁམས་གསུམ། མདོ་དབུས་ཁམས་གསུམ་ག་འདི་གསུམ་རེད། མདོ་དབུས་ཁམས་གསུམ་ག་འདི་གསུམ་རེད་ཨོ་གི། ཨོ། ཁོ། མདོ་དབུས་ཁམས་གསུམ། མདོ་དབུས་ཁམས་གསུམ་ཁོ་གི་ང་ཅི་མདོ་ཚོ་དེ་ག་འདི་རེད་ཁམས་ཚོ་དེ་ག་འདི་རེད་དབུས་ཚོ་དེ་ག་འདི་རེད། མདོ་དབུས་ཁམས་གསུམ། མ་རེད་ཀོང་ཕི་ཆོག་ནས་ཉན་ཆོག་མ་རེད་མ་ཟེར། ཉན་ཆོག་མ་ཉན་ཕི་ཆོག་ཕུ་ལ་ཕི་སོན་ཕི་ཤེ་ཤེ་ཕི་ཤེ་རྫུས། ཀོང་ཕི་ལ་ཉན་ཆོག་ལག་པ་ཉན་འདྲི་ཚུར་ཞོག་ལག་པ་ཉན་འདྲི་ཚུར་ཞོག་སོན་ནང་གཏོང་། མདོ་དབུས་ཁམས་གསུམ་ཟེར་སོང་། དྲན་མ་རག་གི། ད་སོན་ཙེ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 ་15ཙེ། ཁོ་དམ་ད་མདོ་དབུས་ཁམས་གསུམ་ཤེས་སོང་། མདོ་དབུས་ཁམས་གསུམ་ཁམས་གསུམ། ཁམས་གསུམ་ཡོད་རུང་། ད་ཡོད་ཤ་མོ་རེད་ཡང་གི་དེ་མིན་ན། ཡོད་ཤ་མོ་རེད་ཡང་གི་ད། རྒན། མདོ་དབུས་ཁམས་གསུམ་རེད་དེ་དེ་དེ་བས་དེ་ཅི་མཛད་ཐུབ་གོ། དེ་ནས་མདོ་དབུས་ཁམས་གསུམ་ཚོ་དེ་ག་འདི་གསུམ་རེད་ཟེར། དེ་འདྲ་འདྲ། འདི་དེ་ས་ཆུ། ཁམས་པ་དབུས་གཙང་ཁམས་པ་དབུས་གཙང་དེ་འདྲ་ཞིག་བརྩི་དགོས་རེད། དེ་ལས་བརྩི་གི་དེ་འདྲ་མི་བརྩི་དེ་ཅི་འདྲ་ཁྱོད་ཚོ་ཅི་རེད། ཁམས་པ་དབུས་གཙང་། དེ་ཅི་ག་འདི་རེད། ཅི་ག་ཅི་ག་འདི་རེད། ཁམས་པ་ཚོ་དེ་ས་ཆ་ག་འདི་ཤོར་རེད་དབུས་གཙང་ཚོ་དེ་ག་འདི་ཤོར་རེད། ཨ་ཁང་ཁང་པ། ཨ་ཁང་ཁང་པ། ཨ་ནི་བུ་ཧྲ་བཟོ་ལ་རྒན་ཤེས་མ་ཐེ་དོ་ཆི་ཏེ། ད་སོན་ད་སོན་ད་སོན་དུད་འགྲོ་ཡེ་ཤ་བོད་ཉི་མ། ངོ་མ་སེམས་སྐྱོ་དགོས་པ་རེད་གོ་ཆུ་རུ། ཁམས་པ་དབུས་མདོ་ཨ་མདོ་སུ་རེད་ཟེར། ཁམས་པ་དབུས་གཙང་ཨ་མདོ། མདོ་དབུས་གཙང་། བོད་ཉི་མ་རུ་ད་སོན་ཙི། དབུས་གཙང་ཨ་མདོ་ཁམས་པ་སོང་ཚོ་གོ་མ་ཉན་ནི། གླུ་བ་ཤེས་ལྡན་གྱི་གླུ་ཉན་མ་ཉན་ནི་བོད་ཉི་མ་ལོ་ཚང་། ཉི་མ་ཟླ་བ་སྐར་མ་སོགས་དབུས་གཙང་ཨ་མདོ་ཁམས་པ་སོང་ཚོ་གླུ་བ་ཤེས་ལྡན་གྱི་གླུ་གོ་མ་ཉན་ནི་ཁྱེད་དུས། དེ་ཆོག་དེ་ཆོག་མེད་ཆོག་ཡེ་ཉི་མ་ཟླ་བ་སྐར་མ་བསམ་ནི་ཆུ་རྒྱུད་གཅིག་གི་གོ་ལ་ཡིན། དོན་དམ་པའི་མ་སྒྲོལ་མ་ཡེ། ཡང་ད་སུ་ཕོ་ཁྲི་ཙེ་ལི་རེད། 用话就不一样是。 རྣམས་ཀྱི་རྒྱན་འཆར་ཡེ། དེ་གཞས་དེ་ཁྱེད་སོང་ཁྱེད་གཞས་ལ་ངས་དོ་དགོང་གཅིག་ལྷག་ཨ། ཉི་མ་ཟླ་བ་སྐར་མ་སྐར་མ་སང་མཛོད། ཉི་མ་ཟླ་བ་སྐར་མ་སང་། ཉི་མ་ཟླ་བ་ཅེས་མ་མཛོད་ཁུར་ཉི་མ་ཟླ་བ་སྐར་མ་སང་མཛོད། ཉི་མ་ཟླ་བ་སྐར་མ་སང་། ཨ་སྔོན་གནམ་གྱི་རྒྱན་ཆ་རེད་མཛོད། ཨ་སྔོན་གནམ་གྱི་རྒྱན་ཆ་རེད། སྤྲིན་དང་སྨུག་པས་མ་བསྒྲིབས་ན། སྤྲིན་དང་སྨུག་པས་མ་བསྒྲིབས་ན། འཛམ་གླིང་འདི་ཡི་རྒྱན་ཆ་རེད་མཛོད། འཛམ་གླིང་འདི་ཡི་རྒྱན་ཆ་རེད། ཨོ། ཉི་མ་ཟླ་བ་སྐར་མ་སང་། ཕ་མ་གཅིག་པུ་བརྗོད་པ་ཡིན། དབུས་གཙང་ཨ་མདོ་ཁམས་པ་སང་མཛོད། དབུས་གཙང་ཨ་མདོ་ཁམས་པ་སང་། ཕ་མ་གཅིག་གི་རྒྱུད་པ་ཡིན་མཛོད། ཕ་མ་གཅིག་གི་རྒྱུད་པ་ཡིན། དམ་ཚིག་སེམས་དང་མ་ཆད་ན། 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 གངས་ཅན་བོད་པའི་རྒྱན་ཆ་རེད། གངས་ཅན་བོད་པའི་རྒྱན་ཆ་རེད། གངས་ཅན་བོད་པའི་རྒྱན་གླུ་བ་གླུ་མ་རྫོགས་རྒྱུ་དེ་སྐད་ཡག་མོ་དྲང་མོ་འགའ་ཨེ་དེ་གླུ་དེ་སྙན་པོ་དྲང་མོ་ཡོད་དོ། ད་དེ་གླུ་དེ་ཉན་དགོས་ས་དྲི་སང་དུ་དགོས་ས་དེ་འདྲ་སོང་ནང་གཏོང་རྒྱུ་མ་རེད། ཧ་གོ་དེ་ཆེད་དུ། ཉོ་གི། མ་འོངས་པ་ལ་གླུ་བ་གསར་པ་ཚ་འོང་རྒྱུ་ནི་ཡོད་ན་འདྲ། དེ་སྔ་གི་སྔ་ལ་འགྲོ་ཚར་མི་གི་གླུ་བ་རྒན་པ་ནང་ཡིན་ན་འདྲ། གླུ་དེ་གི་ནང་དོན་གླུ་ཚིག་ཅི་འདྲིན་གི། གླུ་ཚིག་དེ་གི་ནང་དོན་དེ་ཅི་འདྲིན་གི། ད་དེ་ལ་ཞིབ་འཇུག་བཟོ་དགོས་ཀྱི་རེད། གླུ་བ་གླུ་མ་ཟེར་རྒྱུ་དེ། དེ་གླུ་ཚིག་དེ་གི་ཞིབ་འཇུག་ང་ཚོ་མི་རིགས་ལ་འབྲེལ་བ་ཡོད་ཟེར། མི་རིགས་ཀྱི་ཕན་ཚུན་བར་ལ་མཐུན་སྒྲིལ་ལ་འབྲེལ་བ་ཡོད་ཟེར། མ་འོངས་པ་རིག་གནས་ཀྱི་ཁ་ཕྱོགས་ལ་འབྲེལ་བ་ཡོད་ཟེར། མ་འོངས་པ་འཚོ་བ་རོལ་སྟངས་ཀྱི་ཕྱོགས་ནས་ཁ་ཕྱོགས་ལ་འབྲེལ་བ་ཡོད་ཟེར། གླུ་ཚིག་འདྲ་མི་འདྲ་མང་པོ་ཡོད་རེད། ཕ་མ་དང་བུ་རྒྱུད་ཀྱི་བར་ལ་བརྩེ་བ་དང་འབྲེལ་བ་ཡོད་ཟེར། རི་ལ་བསྟོད་པ་རྒྱག་དགོས། རྟ་ལ་བསྟོད་པ་རྒྱག་དགོས། ཕ་ཡུལ་ལ་བསྟོད་པ་རྒྱག་དགོས། བླ་མ་ལ་སྐུ་ཚེ་བརྟན་པའི་གི་ཆེད་དུ་བསྟོད་པ་རྒྱག་དགོས། དེ་དག་ལ་འབྲེལ་བ་ཅི་འདྲིན་གི་ད་དེ་ཚོ་ཉན་གི་རེད། ད་ལྟ་གླུ་དེ་འདྲ་ཡིན་ན། ཡེ་ཉི་མ་ཟླ་བ་སྐར་མ་གསུམ་ཚོ་དེ་གོ་བདེ་མོ་ཡོད་འགྲོ། འོ་ཡོད་འགྲོ་ཡོད་འགྲོ་ངོ་མ་ཡོད་འགྲོ། ཚོ་རྒན་ཤེས་ལྡན་ང་ཆུང་ཆུང་གོང་ལ་ཞོགས་རྫ་འགྲོ་དུས་སྐབས་སུ་གླུ་བ་ཤེས་ལྡན་ཕོ་སོགས་དུས་ལ་དགོངས་ད་ཉི་མ་ཨ་ལོ་ཚོ་ནང་ཐིག་གང་ཚོ་ས་ལ་བསྡད་རེ་བྱས་འགྲོ་དུས་ལ་དགོངས་གླུ་བ་ཤེས་ལྡན་གི་དེ་འདྲའི་འདོན་ཡོད་དོ། ད་དང་པོ་སེམས་ནང་ལ་བག་ཆགས་གི་བག་ཆགས་དེ་འདྲའི་ཡོད་གི་རེད། གླུ་ཟེར་གྱི་དེ་དགའ་ཚར་དུས་གླུ་ཚིག་དེ་བློ་ལ་ཡོད་གི་རེད། གླུ་ཚིག་དེ་བློ་ལ་མེད་ན་གླུ་ལ་མི་དགའ་ལ་རེད། གནས་སྐབས་ཀྱི་གླུ་རེད། དེ་ནས་ཕ་སྐད་ཟེར་གྱི་དེ་ལ་རིན་ཐང་ག་འདྲ་གི་མ་ཡིག་ཟེར་གྱི་དེ་ལ་རྩ་ཆེན་པོ་ག་འདྲ་རེད་གི་ཤོ་ཤོ་ཧ་གོ་རེད། དེ་འདྲ་ཡིན། དེ་ནས་ཁོང་རྣམ་པ་ཚང་མ་རེ་ཡིན་ན་ད་ཐད་གཏོང་བཟང་མོ་གསར་པ་རེ་བཟོ་གི། ད་འདི་གི་བློ་བཟང་རེ་ཡིན་ན་ཡང་འདྲ་རེད་འདུག་ག། དེ་མིན་བུ་མོ་སུ་འདྲ་ཡིན་ན་གསར་པ་རེ་རེད་འདུག་ག། དེ་ནས་ཚང་མ་དགའ་ལས་དེ་གཉིས་གཉིས་ལ་ཡིན་ཡང་མེད་ཚོ་ར་གཉིས་ལ་རིགས་མཐུན་མི་རིགས་ཀྱི་ཆེད་དུ་ཁོང་གཞིས་ཁག་ལ་འཛམ་གླིང་གི་ངོས་ནས་དོ་ཁུར་རེ་རེ་བྱེད་དགོས་རོགས་ཤིག་མི་རྣམ་པ་བཀྲ་ཤིས་བདེ་ལེགས། ཁ་དྲོ་རྒན་ཁ་དྲོ་ཡ་ཞུ། ལོ་བརྒྱ་མོ་རྒན་ཚེ་རིང་། མགོ་པག་གི་རྩ་མ་མ་མ་ལ་ན་མཛུབ་གུ་རེ་རེ་བཙུགས་དགོས་རོགས་ཤིག་མི་རྣམ་པ། མགོ་པག་གི་རྩ་མ་མ་མ་ལ་ད་ན་མཛུབ་གུ་རེ་རེ་བཙུགས་དགོས་རེད། ཁོང་དུ་ཚང་མ་མཉམ་པོའི་དོ་ཁུར་བྱེད་འགྲོ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་རྒན་བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ངོ་མ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ཡང་མ་ འདི་འདྲའི་ཧ་གོ་ཐེ། རེད། ཡོ་ཡ་ཡ། སེམས་ལ་ཟོན་སེམས་ལ་ཟོན། མདོ་དབུས་ཁམས་གསུམ་གི་རེད། དབུས་གཙང་ཨ་མདོ་ཁམས་པ་གསུམ་ཟེར་གི་རེད། མདོ་དབུས་ཁམས་གསུམ་མི་ཤེས་བཟོ་ཚར་དེ་ཧ་ལས་པ་ཐབས་སྐྱོ་པོ་རེད་ཚར་རེད་འོ། དངོས་གནས་དྲང་གནས་རེད། མི་རིགས་གཞན་མ་གཅིག་གིས་སྐད་ཆ་དྲིས་ཡོང་ནས་ཁྱོད་ཕ་ཡུལ་ག་ནས་རེད་ཟེར་ན་ང་ཕ་ཡུལ་བོད་ནས་རེད་ཟེར། བོད་ལ་མི་རིགས་ག་ཚད་ཡོད་རེད་ཟེར་ན་མི་རིགས་གསུམ། ག་འདི་གསུམ་རེད་ཟེར་ན་མདོ་དབུས་ཁམས་གསུམ་རེད། མདོ་དབུས་ཁམས་གསུམ་དེ་ག་འདི་གསུམ་རེད་ཟེར་ན་དབུས་གཙང་ཨ་མདོ་ཁམས་པ་གསུམ་རེད་འདུག་ས་ཤེས་བཟོ་བརྗོད་གི་རེད། དབུས་གཙང་ཨ་མདོ་ཁམས་པ་གསུམ་དེ་ལ་མི་འདྲ་ལ་ཅི་རེད་ཟེར་ན་མི་འདྲ་ལ་སྐད་མི་འདྲ་ལ་སྤེལ་ཚུལ་ཡོད་རེད། ང་ཚོ་གི་སྐད་ཡིག་ཡི་གེ་དེ་གཅིག་པ་རེད། དབྱངས་བཞི་དང་གསལ་བྱེད་སུམ་ཅུ་ལ་བརྟེན་ནས་འབྲེལ་བ་ཆགས་ནས་འགྲོ་གི་རེད། ཡིན་ན་ཡང་ང་ཚོ་ཕ་ཡུལ་གྱི་ཁ་སྐད་དེ་འདྲ་མ་རེད་ཟེར་ནས་ས་ཤེས་བཟོ་བརྗོད་གི་རེད། མ་འོངས་པ་ག་ན་བཙལ་འགྲོ་ཅི་ཤེས་མ་རེད་ད། ད་ང་ལོ་ཆེན་པོ་ཡིན་མ་རྒན་རེད་ཚ་དེ་རྒྱལ་ཁབ་གཞན་དག་ལ་ཅི་བཙལ་མ་རེད་དྲན་སེམས་ཤུགས་ཆག་ནི་མ་རེད་འོ། འདི་གི་སྨར་ཁམས་བུ་མོ་སྒྲོལ་མ་འདྲ་ཡིན་ན་ལོ་ཆུང་ཆུང་ཡིན་ས་རེད། ལོ་ག་ཚད་ཡིན། ལོ་25ཡིན། ལོ་25། ཨའི། སློབ་གྲྭ་འགྲོ་མྱོང་། སློབ་གྲྭ་འགྲོ་མྱོང་། སློབ་གྲྭ་ག་ཚད་མ་རེད་པ་འགྲོ་མྱོང་། ད་ཤོད་པི་ཡེ་ཤི་ཚར་ད་སློབ་གྲྭ་ཆེན་མོ་མ་འགྲོ་ཚར། སློབ་ཆེན་མཐར་ཕྱིན་ཚར་ལེ་རེད་རྫོགས་གི་རེད། མཐར་ཕྱིན་ཚར། ཨོ། སྤྱིར་བཏང་ཁྱེད་ཚོ་སློབ་ཆེན་མཐར་ཕྱིན་ཚར་མི་གི་ཕོ་གསར་མོ་གསར་ཐམས་ཅད་གི་སྐད་ཡིག་ལ་རྒྱུན་འཛིན་མ་བྱས་ན་ད་ང་ཚོ་གི་སྐད་ཡིག་དེ་ད་ལྟ་ཡང་འགག་གི་རྫ་མ་འགག་གི་ཁྲོང་སྒོ་འཐེན་འགག་གི་རི་མ་རེད་དུས་རེད། ཨོ་ཡ། བོད་ཉི་མ་ལོ་ཚོང་རེད། ཨོ་ཡ། ཁྱེད་ཚོ་སློབ་ཆེན་སློབ་མ་ཐམས་ཅད་མཐར་ཕྱིན་ཚར་མི་གི་བུ་བུ་མོ་ཐམས་ཅད་དཀའ་ལས་ས་ཅིག་བཅའ་ན་མ་འོངས་པ་གི་སྐད་ཡིག་དེ་བསྟན་པ་ནུབ་དགོས་ན་དཀའ་ལས་ཁག་པོ་རེད། ནུབ་རྒྱུ་མ་རེད་དྲན་འདུག་ངས། ཁྱེད་ཚོ་སློབ་ཆེན་སློབ་མ་ནང་གི་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་ས་ཅིག་མ་བཅད་ན་མ་འོངས་པ་ཁྱེད་ཚོ་གི་བུ་རྒྱུད་བཤད་རྒྱུ་ར་དེ་ཚོ་ཚང་མ་དཀའ་ལས་ད་མི་རིགས་ཀྱི་སྐད་དང་ཡི་གེ་ཟེར་རྒྱུ་དེ་ཏིལ་འབྲུ་ཙམ་ཡང་མི་ཤེས་ལ་རེད་འགྲོ་ལ་གི་ཉེན་ཁ་འགའ་དྲན་ང་སྐྲག་འདུག་ཨོ་ཡ། དེ་རིང་རྒན་པད་མ་དབང་ཆེན་གྱིས་ག་འདྲི་བྱས་ཡོད་རེད། ཁྱེད་ཚོ་གི་རེ་ཡེ་ཞུ་མཐོང་དེ། རེད་ཞུ་རེད་ཞུ་རྒན། སྤྱི་ཟླ་4པ་གི་ཕྱི་ཚེས་30གི་ཉི་མ་ལྟ་ན་རེད། རེད་ངོ་མ་རེད། ཁ་རྩང་གི་ཉི་མ་རྫོགས་གི་རེད། རེད། པད་མ་དབང་ཆེན་རྒྱུ་ཆེ་ཆེ་སྤང་ཐུག་ཆེ་གོང་མོ་སྤྲད་ས་མེད་ཆེ། གོང་མོ་གི་ཤ་བ་ཤི་སྡུག་སྣེ་ཅི་མེད་གོང་མོ་ག་ཤོད་འདི་ཤོད་མེད་ལས་ཀ་དེ་ལས་སྡོད་ལེ་མ་རེད་འོ། རེད་ངོ་མ་རེད་རྒན། དེ་ཧ་གོ་གི་རེད། དེ་ལས་ཀ་དེ་གཟི་བརྗིད་ཆེན་པོ་ཡིན་ལ་ཧ་གོ་གི་རེད་ང་ཚོ། རེད་ངོ་མ་རེད་རྒན། པད་མ་དབང་ཆེན་གྱི་ཡིད་བཟོའི་སྣེ་ཁ་གསུམ་ལ་གོང་མོ་ག་ཚོད་སྤྲད་དེ། ཁྲི་78སྤྲད་ཡོད་རེད། ཁོ་ཚོ་ཚང་མ་དགའ་ལས་མ་འོངས་པ་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ། མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་ང་རང་གི་བུ་རྒྱུད་མི་དགོས་ཐད་དུ་བུ་རྒྱུད་ཀྱི་བུ་རྒྱུད་ཀྱི་ཚེ་ལ་བསྟན་པ་མི་ནུབ་པའི་ཆེད་དུ། པད་མ་དབང་ཆེན་གྱི་བསོད་ནམས་དེ་དང་སྤྲད་ལེར་ཧ་གོ་དེ། རེད། ཁོ་རང་གནས་སྐབས་ཀྱི་མཚན་སྙན་གྲགས་ཀྱི་དོན་དག་མ་རེད། ཁོ་རང་གནས་སྐབས་ཁེ་ཕན་གྱི་དོན་དག་མ་རེད། སྐད་ཆ་དྲང་པོ་བཤད་ན། ཡང་འདྲ་མི་འདྲ་གཅིག་གི་རི་གཟར་དང་ཕྲག་དོག་བྱས་ནས་དེ་ལ་ཚིག་རྩུབ་དང་ང་རྒྱལ་བཟོ་མི་ཡོང་ཡོད་སྲིད་ཀྱི་རེད་དེ། དེ་འཇིག་རྟེན་གྱི་ཆོས་ཉིད་རེད། དེ་ཚོ་ཕར་སྣང་མེད་བཟོ་གི་རེད། དེ་འདྲ་ཚིག་རྩུབ་དང་ང་རྒྱལ་བཟོ་མི་རྒྱ་ལ་ག་དུ་སྲིད་པ་མི་རེ་འགའ་གཉིས་འགའ་གིས་དོན་འོང་ན། དེ་ལ་སྣང་མེད་བཟོ་ཤེས་དགོས་ཀྱི་ཚེ་ན་ཕ་རོལ་པོ་མི་དེ་གི་དབྱུག་པ་སྟོང་པ་ཅིག་གཡུག་བསྡད་ན་དབྱུག་པ་དེ་ལ་དབྱིན་ལན་རྒྱག་མི་གི་མེད་ན་དབྱུག་པ་དེ་སྟོང་པ་རེད། ཁོ་ཀོ་ཅིག་གཡུག་མུས་མ་རེད། འོ་དཔེ་དེ་དུ་བྱེད་པ་རེད། རང་རང་སོ་སོ་གི་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་རིན་ཐང་སྤྲང་མོ་ཅན་ས་ང་ཚོ་སྒོར་མོ་ཁྲི་78མི་དགོས་འདུག་སྒོར་མོ་100སྒྲུབ་དགོས་ན་དཀའ་ལས་ཁག་མོ་འོང་གི། རེད་རེད་ངོ་མ་རེད། ཡིག་གཟུགས་ལས་ལས་འདོམ་པ་གང་ཚ་ཡོད་བསམ་གི་ཡིག་གཟུགས་རེ་རེ་ལ་ལོ་ལས། དེ་ཁ་རོག་ཞིག་ཏུ་བྲི་ཟིན་ན་ཙ་རེད་ཡ། བྲི་ས་ཤོག་གི་རེད། བྲི་མི་མི་རེད། ཉི་མ་གསུམ་གི་ལས་ཀ་ཡིན་ཀྱང་ཞིག་མཐོ་ཤོས་ཞིག་ཏུ། དམའ་ཤོས་ཞིག་ཏུ་ཉི་མ་གཅིག་གི་ལས་ཀ་ཡིན་ཁོག་ཞིག་གང་ལྟར་ན་མ་ལྟར་ན་ཁ་རོག་མི་དོན་མེད་ཅིག་བལྟས་ཡོང་ན། ད་འདི་སང་ལ་སྒོར་མོ་ཁྲི་78སྤྲད་དགོས་ལ་ཡིན། རླངས་འཁོར་ཅིག་ཉོ་དགོས་ན་དགའ་ས་ཨ་འགའ་སོང་གི་གནས་སྐབས་སང་ནི་གཏོང་མི་ཤེས་མ། མེད་ན་སྒོར་མོ་ཁྲི་78དེ་གི་གཅིག་ཨོ། མེད་ན་སྒོར་མོ་ཁྲི་78དེ་གི་ཡང་དཀོན་མཆོག་ལ་མཆོད་པ་བཟོ་མ་སྤྲང་པོ་ལ་སྦྱིན་པ་འདྲ་ཅིག་བཟོ་དགོས་ན་དགའ་ས་ཨ་འགའ་སོང་གི་མྱི་སུན་ཆི་ལ་སྣང་བ་སུན་ཆི་མཛོ་སུན་ཆི་ལ་ར་ཤོག་གྲི་ཅིག་ཡོད་ལེ་རེད་དེ། ངས་དེ་འདྲ་གི་ཡ་དཀོན་མཆོག་ལ་མཆོད་པ་བཟོ་དགོས་ལེ་རེད། མ་སྤྲང་པོ་ལ་སྦྱིན་པ་གཏོང་དགོས་ལེ་རེད་དེ། ཕྱི་མཐའ་ལ་མི་རིགས་ཀྱི་སྐད་དང་ཡི་གེ་དེ་ཡང་དཀོན་མཆོག་ལ་མཆོད་པ་བཟོ་རྒྱུ་དང་མ་སྤྲང་པོ་ལ་སྦྱིན་པ་གཏོང་རྒྱུ་དེ་ཕྱི་མཐའ་ལ་མི་རིགས་ཀྱི་སྐད་དང་ཡི་གེ་དེ་ལ་དར་འཕེལ་དང་རྒྱུན་འཛིན་དྲང་མོ་ཅིག་ཡོང་ཐུབ་ཀྱི་མ་རེད་དྲན་འདུག་པད་མ་དབང་ཆེན་གྱི་བསམ་བློ་དེ་ལ་ཁུར་ནས་མ་འོངས་པ་ང་ཚོ་བུ་རྒྱུད་ཨ་རྒྱུད་ཡོང་རྒྱུ་གི་ཚེ་ལ་མི་རབས་ནས་མི་རབས་བར་དུ་མེས་པོ་གོང་མ་རྣམས་ཀྱི་བྱ་བ་དེ་དག་མ་འོངས་པ་མུ་མཐུད་ནས་དེ་ལ་འཛིན་སྐྱོང་དང་དར་འཕེལ་ཡོང་བའི་གི་ཆེད་དུ་སྒོར་མོ་ཁྲི་78དེ་དོ་དགོང་དེ་རིང་སྤྲད་ཟིན་རེད། དེ་ང་ཚོ་ཚང་མ་གི་གཟི་བརྗིད་ཆེན་པོ་ཅིག་ཡིན་ནས་དགའ་བ་སྒོམ་དགོས་རྒྱུ་དེ་གལ་ཆེན་པོ་རེད། དགའ་བ་སྒོམ་དགོས་རྒྱུ་དེ། མ་འོངས་པ་ང་དང་ང་ནང་ལྟར་ར་ཅིག་པད་མ་དབང་ཆེན་དང་པད་མ་དབང་ཆེན་ནང་ལྟར་ར་ཅིག་འཇོན་ཐང་ཆེན་པོ་ཞིག་རེད་འོང་ན། ང་རང་ཡང་དཔལ་འབྱོར་བྱོས་ན། ཧའི་ཁོར་མི་རིགས་སྐད་དུ་ཡི་གེ་ཆེ་ལ་འདི་འདྲ་ཅིག་གཏོང་ཚེ་ན་ཡག་པོ་ཡོད་ཟེར་ལས་སོང་འདུག་གི་ཟེར་ར་ཅི་སེམས་ཕི་ཅི་ཚ་དི་དི་ར་བཟོ་འདུག་གི་ཟེར་ཅི་ད་དེ་རིང་ལས་ཡོད་ལེ་རེད། དེ་ཚོ་ཚང་མ་ག་ལས་སོང་ན་གཏོང་གི་རེད། འདང་རྒྱག་གི་རེད། གནད་འགག་ཆེན་པོ་རེད། གནད་འགག་ཆེན་པོ། བོད་ཉི་མ་ཨ་ལོ་ཚང་རེད། མི་རིགས་ཀྱི་ཆེད་དུ་སྐད་དང་ཡི་གེ་ལ་དེ་རྒྱལ་ཁབ་ཁྲིམས་དང་མཐུན་པ་རེད། དམ་པའི་ཆོས་དང་མཐུན་པ་རེད། ང་ཚོ་གུང་ཁྲན་ཏང་གི་ཞག་ལ་འདུས་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་གུང་ཁྲན་ཏང་གི་ཁྲིམས་དེ་སྲུང་གི་རེད། གུང་ཁྲན་ཏང་གི་ཁྲིམས་དེ་འགལ་ན་ང་ཚོ་རྩ་བ་ཉིད་ནས་ལོ་མ་རེད། ཁྲིམས་དེ་འགལ་ལོ་མ་རེད། གུང་ཁྲན་ཏང་གིས་ཀྲུང་གོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མི་རིགས་56ཡོད་རེད་དེ། མི་རིགས་སོ་སོ་ལ་སྐད་ཡིག་ཡོད་རེད། དེ་ལ་འཛིན་སྐྱོང་དར་སྤེལ་བྱེད་ཆོག་རེད། ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་འཛིན་སྐྱོང་དར་སྤེལ་བྱེད་ཆོག་ལེ་གི་སྒང་དུ་ན་ལ་མ་བྱས་ན། བྱེད་མི་ཆོག་ལེ་ཅིག་དུས་ཚོད་ཡོང་ན། ད་དེ་ཀོ་དཀའ་མོ་རེད་ཚ་ལེ་རེད། ད་ལྟ་ང་ཚོ་གོ་སྐབས་ཡོད་པའི་བརྒྱུད་རིམ་གྱི་ཁྲོད་ནས་མེས་པོ་གོང་མ་རྣམས་ཀྱི་བྱ་དགའ་དེ་དག་ཚང་མ་ག་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བརྟེན་ནས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་དར་སྤེལ་གཏོང་ན་ཧ་ལས་པ་གི་ཡག་པོ་རེད། ཨོ་ཡ། ནམ་རྒྱུན་ང་ཚོ་རྩེད་མོ་ཁ་ཚ་རྫོགས་པའི་བརྒྱུད་རིམ་གྱི་ཁྲོད་ནས་ང་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་སྐད་ཀྱི་ཐད་གཏོང་འདི་ཡིན་ན་མིན་ན་ཨ་ལོ་མི་ལོ་ལྟ་འདོད་ལེ། ང་བོད་སྐད་ཀྱི་ཐད་གཏོང་འདི་བཟོ་མི་ལོ་ཚ་འདི་ཚོར་བ་མ་ཚ་མ་གི། ང་ཐད་གཏོང་བཟོ་ལེ་གི་ཚོར་བ་མི་གི། ང་ལྟ་མི་ནང་ཁོ་ལྟ་མི་མ་རེད། ང་བཤད་མི་གི་བཤད་མི་མི་འདི། ང་རྒྱ་སྐད་དང་རྒྱ་ཡིག་འཇོན་ཐང་ཡོད་མ་རེད། ང་ལྟ་མི་ཚང་མ་བོད་རིགས་རྐྱང་རྐྱང་རེད། མ་མཐའ་ན་ཡང་ང་བཀའ་དྲིན་ཆེ་སྤྱི་ཚོགས་ཁ་ལ་འགྲོ་འདི་རེད། ཨ་ཅག་ཁྱོད་བདེ་མོ་ཡིན། དེ་འདྲའི་ར་ཅིག་རྫོགས་ཀྱི་འདུག་སྤུ་གུ་ཆུང་ཆུང་དེ་ཚོ་གི་རྣ་བ་ནང་ལ་ཅིག་ཐོས་སོང་ན་སེམས་ནང་ལ་བག་ཆགས་ཅིག་ཡོད་ཟེར་ན། ཨ་ཡི་མི་དེ་གི་དེ་འདྲའི་ར་ཅིག་རྫོགས་འདུག་ང་ཚོ་བོད་ལ་དེ་འདྲའི་ར་ཅིག་ལུགས་སྲོལ་ཡོད་ཟེར། དེ་འདྲ་གཏོང་ཁ་ཅིག་རྫོགས་ཀྱི་ཚ་བོད་ཡོད་ས་འགའ་རེ་སོང་འདུག་གི་ཟེར་གྱི་སེམས་ནང་ལ་བག་ཆགས་ཅིག་ཐུ་རུ་ཤེས་ན་ང་གི་བསམ་ནང་དེ་ཁ་ནས་འགྲོ་འདུག་གི་ལེ་རེད། ང་སྐད་ཡག་ཅིག་ཕོ་སོག་རྫིག་ཅིག་དེ་འདྲ། ང་སྐད་ཡག་ཅིག་ཕོ་སོག་རྫིག་ཅིག་དེ་འདྲ་གི་ཡག་ཡག་རྫིག་ཨོ་ཡ། དེ་འདྲའི་རེད་ཤེས་མི་རྣམ་པ། དེ་ནས་ངེད་ཚོ་ཐད་གཏོང་གསར་པ་བཟོ་མོ་གི་བུ་བུ་མོ་ཐམས་ཅད་བོད་སྐད་བརྗེད་ཆོག་ལུགས་ཀྱི་སྐབས་དེ་ན་ལ་བོད་སྐད་གཙང་མ་བརྗེད་ཀྱི་དེ་སྐབས་ཆེན་པོ་རེད། ཕ་ཡུལ་སྨར་ཁམས་ཀྱི་སྐད་ཡིན་ན་ཆོག་རེད། ཨ་མདོ་གི་སྐད་ཡིན་ན་ཆོག་རེད། དབུས་གཙང་གི་སྐད་ཡིན་ན་ཆོག་རེད། ཁམས་པ་གི་སྐད་ཡིན་ན་ཆོག་རེད། གང་ལྟར་ཁྱོད་བོད་སྐད་གཙང་མ་གི་བརྗེད་ན་ཡུན་ལུང་རིང་ལ་གང་ཤེས་རེད་དོ། ཡུལ་སྲོལ་རིང་ལ་སྐད་ལུགས་རིང་ཡོད་ལེ་རེད། དེ་ཅི་ཤོད་ལེ་མ་རེད། འཇིག་རྟེན་གྱི་ཆོས་ཉིད་རེད། ཨོ་ཡ། ང་འདྲ་ཡིན་ན་སྨར་ཁམས་ཀྱི་སྐད་གོ་བརྡ་མི་འཕྲོད་ཚུལ་དེ་ངས་གོ་བརྡ་ག་འདྲས་སྤྲད་དགོས་ས་གི་ད་བསམ་བློ་གཏོང་ཕར་བཤད་ཚུར་བཤད་ངས་དེ་གོ་བརྡ་འཕྲོད་ཚུལ་བཟོ་རྒྱུ་རེད། ཨོ་ཡ་རྒན། ཨོ། དེ་ནི་བོད་སྐད་བརྗེད་མི་ཆོག་ལེ་རེད། ཐད་གཏོང་ལ་ཁ་ནི་རེད་འདི་དེ་དུས་དཀའ་མོ་གི་ལེ། ད་ང་དོ་དགོང་དུས་ཚོད་ཡོད་མ་དེ་དོ་དགོང་སྐད་ཆ་སྐད་མཚང་དུ་ན་ཡིན། མདོར་བསྡུས་ན་དེ་རིང་དེ་པད་མ་དབང་ཆེན་གི་སྒོར་མོ་780སྤྲད་དགོས་ཟེར་དེ་རིན་ཐང་ཆེན་པོ་ཡིན་ལེ། དེ་དགའ་བ་སྒོམ་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད། ཨ་ཀོ་དེ། ཨོ་ཡ། པད་མ་དབང་ཆེན་སྒོར་མོ་མང་ཆེ་འཇོག་ས་མེད་སྤྲད་འདོད་ལེ་མ་རེད་འོ། ཨོ་ཡ། པད་མ་དབང་ཆེན་སྒོར་མོ་1ཡིན་ན་སེམས་ན་ཡོད་རེད། ཨོ་གི། པད་མ་དབང་ཆེན་གི་སྒོར་མོ་དེ་ཚོ་ཁྲག་སོ་ནག་སོ་ཞིག་ཚུར་འདྲ་བོ་ཟིག་རེད་འོ། ཨོ། དེ་ལ་ཁོ་ལ་འགྱོད་པ་མ་རྩ་མེད་ཟེར་ཞིག་བློས་གཏོང་ནས་ཕུ་ན་སྤྲད་དུས་དེ་ང་ཚོ་གི་གཟི་བརྗིད་ཆེན་པོ་ཡིན་ལེ་ཅི་དུས་ནང་ཡང་ཧ་གོ་ན་དེ་ནི་རེད་དེ་རེད། དེ་མིན་འདྲ་མི་འདྲ་རྒྱ་ཆེན་པོ་མ་ཤེས་ན། ཨོ་ཡ། བཀྲ་ཤིས་བདེ་ལེགས། དེ་དོ་དགོང་དེ་འདྲ་ཡིན། ཡོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་ཁྱིམ་རྣམ་པ་བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཨོ་པད་མ་དབང་ཆེན་ངེད་གཉིས་རེ་ཡིན་ན་རྒྱུ་ཕར་འགྲོ་ཟས་ཚུར་འགྲོ་སྣེ་གཅིག་མེད། ཁོ་རང་ཁོ་རང་གི་འཚོ་བ་རེད། ང་རང་ང་རང་གི་འཚོ་བ་རེད་དེ། ཡིན་ན་ཡང་མི་རིགས་ལ་ཤ་ཞེན་ཡོད་མེད་ཀྱི་ལས་ཀ་དེ་འདྲ་ལས་ཡོང་དུས་དེ་ལ་དགའ་བ་སྒོམ་རྒྱུ་སྤྲོ་མོ་ཡོད་ཟེར་ནས་ཞུ་རྒྱུ་ཡིན། གཞན་མིན་འདྲ་མི་འདྲ་ཅི་མིན་ཤ་ཉེ་དགའ་དགའ་ཚོ་བཀྲ་ཤིས་བདེ་ལེགས། ཚེ་རིང་། ཐུགས་རྗེ་ཆེ། ད་ནི་ང་གླུ་ཁ་གང་ལ་གླུ་ལེན་མི་ཤོག་ཟེར་ཁ་པར་ཆུང་ཆུང་བརྒྱབ་དུས་ཚེ་རིང་། བཀྲ་ཤིས་བདེ་ལེགས་གྲོགས་པོ་རྣམ་པ། དོ་དགོང་གཟིམ་ས་བདེ། རྨི་ལམ་ཡག་བྱ་བ་ལམ་འགྲོ། གུ་རུ་རིན་པོ་ཆེ་རྗེ་བཙུན་སྒྲོལ་མའི་ཤོག་ཚེ་ཐག་ཆི་ལི་རིང་། ཚེ་སྲོག་རྡོ་རྗེ་བྲག་ལས་ཚ། ཚེ་མཐའ་གཙང་རྒྱ་ཆི་ལི་རིང་། ཞི་མོ་དགའ་མོ་བཀྲ་ཤིས་བདེ་ལེགས།